དེ་བཞིན་དུ་སྒྲ་མི་རྟག་སྟེ་སྒྲ་ཡི་བྱས་པ་ཡིན་པའི་ཕྱིར་རྔ་སྒྲ་བཞིན་ཞེས་སྒྲུབ་པ་ན། དེ་བཞིན་དུ་ཟེར་དུས་ཤེས་བྱ་དང་། དེ་ནས་དངོས་མེད་ཀྱི་ཤེས་བྱ། ཤེས་བྱ་ཙམ་དང་དངོས་མེད་ཀྱི་ཤེས་བྱ་གཉིས། དེ་ནས་གཅིག་ཆོས་ཅན་ཆགས། གཅིག་དཔེ་ལ་གྱུར་པ་དེ་བཞིན་དུ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡི་བྱས་པ་ཡིན་པའི་ཕྱིར། དཔེར་ན་རྔ་སྒྲ་བཞིན་ཞེས་པའི། ཞེས་སྒྲུབ་པ་ན་ཟེར་བ་རེད་ད། སྒྲ་ཡི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ན། དེ་བཞིན་དུ་ཟེར་དུས་གོང་དུ། ཤེས་བྱ་ཙམ་ཆོས་ཅན། དེ་ནས་བདེན་པར་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར། དཔེར་ན་དངོས་མེད་ཀྱི་ཤེས་བྱ་བཞིན་ཟེར་ལབ་པ་རེད། ཤེས་བྱ་བཞིན་ཞེས་པའི་སྐབས་སུ། དེ་ནས་ཤེས་བྱ་ཙམ་ཆོས་ཅན། དངོས་མེད་ཀྱི་ཤེས་བྱ་དཔེ་ལ་གྱུར་པ་དེ་བཞིན་དུ། སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡི་བྱས་པ་ཡིན་པའི་ཕྱིར། དཔེར་ན་རྔ་སྒྲ་བཞིན་ཞེས་པའི་སྐབས་སུ། སྒྲ་ཡི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ན། དེ་ནས་སྤྱི། སྒྲ། ཆོས་ཅན་ལ་ཕྱིན། བྱེ་བྲག་དཔེར་གྱུར་པ་ཟེར་དུས་བྱེ་བྲག་རྔ་སྒྲ་ལྟ་བུ། སྐབས་ཀྱི་རྟགས་ཀྱི་དཔེར་གྱུར་པ་ལ་སོགས་པ་ཨ་ནི་རྒྱས་པར་རང་གིས་ཤེས་པར་བྱའོ། ད་འདི་ཁྱབ་ཆེ་ཆུང་གི་སྒོ་ནས་དཔེ་དང་ཆོས་ཅན་དུ་གྱུར་ཚུལ་ཟེར་བ་རེད། ད་གཉིས་པ་ཁྱབ་མཉམ་ཡང་ཟེར་དུས། ཁྱབ་མཉམ་ན་ཡང་། དེ་ནས་གོ་སླ་བ་དེ་དཔེ། གོ་དཀའ་བ་དེ་ཆོས་ཅན་དུ་གྱུར་པའི་ཚུལ་བཤད་པ་ནི་ཟེར་བ། མངོན་སུམ་ཙམ་ཆོས་ཅན་ཤེས་པ་ཡིན་ཏེ། བེམ་པོ་ལས་ལོག་ཟེར་ན་བེམ་པོ་ལས་ཐ་དད། རིག་པའི་ངོ་བོར་ཤེས་པའི་ཕྱིར། དཔེར་ན་རང་རིག་མངོན་སུམ་བཞིན་བཀོད་པ་ན་ཟེར་བ་རེད། ད་འདི་ལ་ཡང་མངོན་སུམ་དང་དེ་ནས་མངོན་སུམ་དང་རང་རིག་མངོན་སུམ་གཉིས་པོ་དེ་ཁྱབ་མཉམ་པ་རེད། ཁྱབ་མཉམ་ན་ཡང་རང་རིག་མངོན་སུམ་གོ་བདེ། དེ་ནས་མངོན་སུམ་གོ་དཀའ་བ་ཡིན་དུས་མངོན་སུམ་ཙམ་དེ་ཆོས་ཅན། རང་རིག་མངོན་སུམ་དེ་དཔེ་ལ་ཕྱིན་པ་རེད་ཟེར་བ་རེད། བྱས་ཙང་མངོན་སུམ་ཙམ་ཆོས་ཅན་ཤེས་པ་ཡིན་ཏེ། བེམ་པོ་ལས་ལོག་ཟེར་ན་བེམ་པོ་ལས་ཐ་དད། རིག་ཙམ་གསལ་ཙམ་གྱི་ངོ་བོར་སྐྱེས་པའི་ཕྱིར། དཔེར་ན་རང་རིག་མངོན་སུམ་ཞེས་བཀོད་པ་ན། དེ་ནས་མངོན་སུམ་ཆོས་ཅན་མངོན་སུམ་དང་དཔེ་རང་རིག་མངོན་སུམ་གཉིས་པོ་ཁྱབ་མཉམ་ན་ཡང་། གོ་དཀའ་ལོས་ཀྱི་ཁྱད་པར་ཡོད་པ་ཡིན་དུས། གོ་ལས་སླ་བ་རང་རིག་མངོན་སུམ་དཔེ། གོ་དཀའ་བ་མངོན་སུམ་ཤེས་འདོད་ཆོས་ཅན་དུ་གྱུར་པ་བཞིན་ནོ་ཟེར་བ། དེས་ན་གཞན་སེལ་གྱི་ངོས་ནས་གྲུབ་མ་གྲུབ་ཀྱི་ཁྱད་པར་ཡོད་ན་རྫས་དང་ལྡོག་པའམ་སྤྱི་དང་བྱེ་བྲག་གམ་མཚན་ཉིད་དང་མཚོན་བྱ་གང་ཡང་རུང་། གང་བློ་ངོར་གྲུབ་སླ་བ་དེ་དཔེར་བྱས་ནས། དཀའ་བ་རྩོད་གཞིར་གྱུར་པ་ཐམས་ཅད་དེ་ལྟར་ཤེས་པར་བྱའོ་སྟེ། ད་བསྡོམས་ནས་མདོར་བསྡུ་ན། རྣམ་རྟོག་གི་བློའི་འཛིན་སྟངས་ཀྱི་སྒོ་ནས་ཆོས་གང་དང་གང་རྣམ་རྟོག་གི་དངོས་ཡུལ་དུ་ངེས་ཐུབ་མ་ཐུབ་ཀྱི་ཁྱད་པར་ཡོད་པ་ཡིན་ན། དེ་ནས་ད་དེ་ནས་ཡོད་པ་ཡིན་ན་དེ་ནས། དེས་ན་གཞན་སེལ་གྱི་སྒོ་ནས་བློ་ངོར་གྲུབ་མ་གྲུབ་ཟེར་དགོས་རེད་ད། འདི་ལ། དེས་ན་གཞན་སེལ་གྱི་སྒོ་ནས་བློ་ངོར། དེ་ནི་རྫས་དང་ལྡོག་པའམ། སྤྱི་དང་བྱེ་བྲག་གམ་མཚན་ཉིད་དང་མཚོན་བྱ། བློ་ངོར་གྲུབ་མ་གྲུབ་ཀྱི་ཁྱད་པར་ཡོད་ན་ཟེར་ཏེ་འདུག་བྱས་ནས། དེས་ན་གཞན་སེལ་གྱི་བློ་ངོར་ཟེར། དེ་ལྟར་གཞན་སེལ་གྱི་སྒོ་ནས་བློ་ངོར་ཟེར། དེ་ནི་རྫས་དང་ལྡོག་པ་སྤྱི་དང་བྱེ་བྲག་མཚན་ཉིད་དང་མཚོན་བྱ་གང་ཡང་རུང་གྲུབ་མ་གྲུབ་ཀྱི་ཁྱད་པར་ཡོད་ན། གང་བློ་ངོར་གྲུབ་སླ་བ་དཔེར་བྱས་ཏེ་འགྲོ་ན་དེ་སྟབས་བདེ་སར་མཉམ་དུ་ད་དེས་ན་གཞན་སེལ་གྱི་སྒོ་ནས་བློ་ངོར་བྱས། རྫས་དང་ལྡོག་པ་སྤྱི་དང་བྱེ་བྲག་མཚན་ཉིད་དང་མཚོན་བྱ་གང་ཡང་རུང་གྲུབ་མ་གྲུབ་ཀྱི་ཁྱད་པར་ཡོད་ན། གང་བློ་ངོར་གྲུབ་སླ་བ་དེ་དཔེར་བྱས་དཀའ་བ་དེ་རྩོད་གཞིར་གྱུར་པ་ཐམས་ཅད་ལ་དེ་ལྟར་ཤེས་པར་བྱའོ་སྟེ་ཟེར་བ་རེད། ད་དེས་ན་གཞན་སེལ་གྱི་སྒོ་ནས་བློ་ངོར་ཏེ། མདོར་ན། རྣམ་རྟོག་གི་བློའི་ཡུལ་འཛིན་ཚུལ་གྱི་སྒོ་ནས་རྣམ་རྟོག་གི་དངོས་ཡུལ་དུ། དེ་ནི་རྫས་དང་ལྡོག་པ། ཆོས་དང་དཔེ་ལ་འགྲོ་ཡ་གི་ད་དཔེ་ལ་གྲུབ་མ་གྲུབ་ཀྱི་རྣམ་རྟོག་གི་དངོས་ཡུལ་དུ་རྫས་དང་ལྡོག་པ་དཔེ་དང་ ཆོས་ཅན་དུ་གྲུབ་མ་གྲུབ་པའི་ཁྱད་པར་ཡོད་པ། ཨ་ནི་སྤྱི་དང་བྱེ་བྲག་ལྟ་བུ། རྣམ་རྟོག་གི་དངོས་ཡུལ་དུ་དཔེ་དང་ཆོས་ཅན་དུ་གྲུབ་མ་གྲུབ་པའི་ཁྱད་པར་ཡོད་པ། མཚན་ཉིད་དང་མཚོན་བྱ་ལྟ་བུ་རྣམ་རྟོག་གི་བློ་ཡུལ་དུ་དཔེ་དང་ཆོས་ཅན་དུ་གྲུབ་མ་གྲུབ་པའི་ཁྱད་པར་ཡོད་པ་ཡིན་ན་ཟེར་བ། གང་བློ་ངོར་གྲུབ་སླ་བ་དཔེར་བྱས། ཨ་ནི་ད་རྫས་དང་ལྡོག་པ་སྤྱི་དང་བྱེ་བྲག་མཚན་ཉིད་དང་མཚོན་བྱ་འདི་ཚོའི་ནང་ནས་གང་བློ་ལ་ཤེས་ལས་སླ་བ་དེ་ཚོ་ཚང་མ་དཔེར་མཐུན་དཔེ་ལ་བཞག་དཀའ་བ་རྩོད་གཞིར་གྱུར་པ་ཟེར་ན་གང་མ་ངེས་པ་གོ་ཁག་པ་དེ་ཚོ་རྩོད་གཞི་ལ་བཞག་ནས་ཨ་ནི་དཔེ་དང་ཆོས་ཅན་དུ་གྱུར་པའི་ཚུལ་གོང་དུ་བཤད་པ་དེ་ལྟར་ཤེས་པར་བྱའོ་ཟེར་བ། དེ་ནས་སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཡི་བྱས་པ་ཡིན་པའི་ཕྱིར་ལ་སོགས་པའི་སྐབས་ལྟར་ཤེས་པར་བྱའོ་ཟེར་བ། ད་འདི་བར་དུ་དབྱེ་བ་བཤད་པ་རེད། ད་དབྱེ་བ་ཟེར་བ་རེད། ད་གཉིས་པ། འདི་ད་གསུམ་པ་རེད། ད་འདི་རེད་ག་སོ་གསུམ་པ་མཚན་གཞི་འདི་མཚན་ཉིད་བྱས། ད་གསུམ་པ་མཚན་གཞི་སོ་སོའི་དོན་ལ་གཉིས་ཏེ་ཟེར་ན་གསུམ་པ། དེ་ནས་མ་ངེས་པའི་རྟགས་ཀྱི་མཚན་གཞི། རེ་རེ་རེ་བཞིན་སོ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 འི་དོན་བཤད་པ་ལ་གཉིས་ཏེ་ཟེར་བ་རེད། མ་ངེས་པའི་རྟགས་ཀྱི་མཚན་གཞི། དེ་གཉིས་ཡོད་རེད། མ་ངེས་པའི་རྟགས་ཀྱི་མཚན་གཞི་ཐུན་མོང་མ་ཡིན་པའི་མ་ངེས་པའི་མ་ངེས་པ་དང་ཐུན་མོང་བའི་མ་ངེས་པ་གཉིས་ཡོད་རེད། འདི་གཉིས་ཀའི་དོན་བཤད་དགོས་རེད། ཨ་ནི་མ་ངེས་པའི་རྟགས་ཀྱི་མཚན་གཞི། ཐུན་མོང་དང་ཐུན་མོང་མ་ཡིན་པའི་སོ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 འི་དོན་བཤད་པ་ལ་གཉིས་ཏེ་ཟེར་བ་རེད། དང་པོ་ཐུན་མོང་མ་ཡིན་པའི་མ་ངེས་པའི་དོན་བཤད། དེ་ནས་ཐུན་མོང་གི་མ་ངེས་པའི་དོན་བཤད་པ་གཉིས་ཡོད་ཟེར་བ་རེད། ད་དང་པོ། ད་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་དུས་བ་ལ་མཚན་ཉིད་ཐོག་ནས་བཤད་ཐུབ་ཀྱི་རེད། ད་ལྟ་དེ་ག་རེ་ཟེར་ན། ཐུན་མོང་མ་ཡིན་པ་ཟེར་ན་རྟགས་དེ་ཆོས་ཅན་རྐྱང་པ་མ་གཏོགས་གཞན་གྱི་སྟེང་དུ་འགྲོ་རོགས་མ་བྱས་པ་རེད། དེ་རྟགས་ཁོ་རང་གི་ཆོས་ཅན་ཁོ་རང་གི་ཐུན་མོང་མ་ཡིན་པའི་འདྲ་བོ་ཆགས་འགྲོ་གི་རེད། ཐུན་མོང་ཟེར་དུས་དེ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་འགྲོ་བསྡད་མཁན། རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་འགྲོ་བསྡད་མཁན་ཡིན་དུས་ཐུན་མོང་ཆགས་སོང་བ་རེད། རྟགས་དེ་ཆོས་ཅན་རྐྱང་པའི་ཁྱད་ཆོས་ཆགས་འགྲོ་དུས་ཐུན་མོང་མ་ཡིན་པ། རྟགས་དེ་མཐུན་ཕྱོགས་ལ་འགྲོ་བསྡད་མཁན་མི་མཐུན་ཕྱོགས་ལ་འགྲོ་བསྡད་མཁན་ཆོས་ཅན་ལ་འགྲོ་བསྡད་མཁན་ནི་དེ་ཐུན་མོང་བ་རེད། ཐུན་མོང་བ་བྱས་པ་རེད་ད། བྱས་ཙང་དེ་འདྲ་ད་གཉིས་ཡོད་རེད་ཟེར་བ་ད་མཚན་ཉིད་ལྟར་ན་ཞིབ་ཆ་རེད། ད་ལྟ་དེ་སྒྲ་བཤད་འདྲ་བ་ད་ཁོ་རང་ཚིག་ཁོ་རང་གི་སྒྲ་བཤད་འདྲ་བ་དེ། རྟགས་དེ་ཆོས་ཅན་རྐྱང་པ་མ་གཏོགས་གཞན་སུ་གང་ལ་མེད་པ་ཡིན་དུས་ཨ་ནི་རྟགས་དེ་ཆོས་ཅན་ཁོ་རང་གི་ཐུན་མོང་མ་ཡིན་པའི་ད་ཅ་ལག་འདྲ་བ་ཆགས་སོང་བ་རེད། ཐུན་མོང་གི་མ་ངེས་པ་ཟེར་དུས་རྟགས་དེ་ཆོས་ཅན་ལ་ཡང་ཡོད་པ། རྟགས་དེ་མཐུན་ཕྱོགས་ལ་ཡང་ཡོད་པ། རྟགས་དེ་མི་མཐུན་ཕྱོགས་ལ་ཡོད་པ་ཡིན་དུས་ཐུན་མོང་བ་འདྲ་བ་ཆགས་སོང་བ་རེད། ད་དེ་འདྲ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་ཐུན་མོང་མ་ཡིན་པའི་མ་ངེས་པ་བཤད་པ་ལ་གཉིས་ཟེར། ས་བཅད་གཉིས་ཡོད་རེད་ཟེར། ས་བཅད་གཉིས། དེ་ནས་ས་བཅད་གཉིས་ག་རེ། དེ་ནས་མཚན་ཉིད་དང་དབྱེ་བ་གཉིས་ལས་ཟེར། ད་དང་པོ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་བཤད་པ་ལ་མཚན་ཉིད་དང་དབྱེ་བ་གཉིས་ལས་དང་པོ་མཚན་ཉིད་ཟེར། མཚན་ཉིད་བཤད་པ་རེད། མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ། ཕྱོགས་མིན་གཞན་ལ་མ་གྲུབ་པ་ཟེར། ཕྱོགས་མིན་ཟེར་དུས། དེ་ནི་རྟགས་དེ་ཕྱོགས་ཟེར་ན་ཤེས་འདོད་ཆོས་ཅན་ནི། རྟགས་དེ་ཤེས་འདོད་ཆོས་ཅན་རྐྱང་པ་མ་གཏོགས་ཞེས་པའི་དོན་དག་རེད། ཕྱོགས་མིན་ཟེར་ན་རྟགས་དེ་ཤེས་འདོད་ཆོས་ཅན་རྐྱང་པ་མ་གཏོགས་གཞན་ལ་མ་གྲུབ། མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་མེད་མཁན་གྱི་རྟགས་དེ་ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་རེད་ཟེར། ཕྱོགས་མིན་གོ་བདེ་པོ་རེད། ཕྱོགས་མིན་ཟེར་དུས་རྟགས་དེ། ཕྱོགས་ཟེར་ན་ཕྱོགས་རྟག་པ་བ་ཤེས་འདོད་ཆོས་ཅན་རེད། ཨ་ནི་རྟགས་དེ་ཤེས་འདོད་ཆོས་ཅན་གཅིག་པུ་མ་གཏོགས་ཞེས་པའི་དོན་དུ། རྟགས་དེ་ཤེས་འདོད་ཆོས་ཅན་གཅིག་པུ་མ་གཏོགས་གཞན་ལ་མ་གྲུབ། གཞན་མཐུན་ཕྱོགས་ལ་མ་གྲུབ། གཞན་མི་མཐུན་ཕྱོགས་ལ་མ་གྲུབ་ན་ད་དེ་ཐུན་མོང་མ་ཡིན་པ་ཆགས་པ་རེད་ཟེར། རྟགས་དེ་ཆོས་ཅན་སྒེར་གྱི་ཅ་ལག་འདྲ་བོ་ཆགས་སོང་རེད། དེ་རྩ་བ་བཤད། ད་འགྲེལ་བ། ཐུན་མོང་མ་ཡིན་པའི་མ་ཡིན། ཐུན་མོང་མ་ཡིན་དེའི་མཚན་ཉིད་ཕྱོགས་ཆོས་གྲུབ། ཕྱོགས་གཉིས་ཀ་ལ་མ་མཐོང་ནས་ལྡོག་པ་མི་ཆོད་པའོ་སྟེ། ད་དེའི་མཚན་ཉིད་ཆ་ཚང་ཤེས་དགོས་རེད། ད་འདྲ་དེ་ཐུན་མོང་ད་གོ་བ་འགྲོ། ཕྱོགས་མིན་གཞན་ལ་མ་གྲུབ། འདི་གཅིག་པོ་གིས་གོ་ཐུབ་ཀྱི་རེད། ཞིབ་ཆ་བྱས་པ་ཡིན་ན། ད་དེ་ནས་འགྲེལ་བ་རེད། ཐུན་མོང་མ་ཡིན། ཐུན་མོང་མ་ཡིན་དེའི་མཚན་ཉིད་ཕྱོགས་ཆོས་གྲུབ། ཕྱོགས་གཉིས་ཀ་ལ་མ་མཐོང་ནས་ལྡོག་པ་མི་ཆོད་པའོ་སྟེ་ཟེར་བ་རེད། དེ་ནས་ད་ ཕྱོགས་ཆོས་གྲུབ་ཟེར་དུས། མ་ངེས་པའི་གཏན་ཚིགས་གཞིར་བཞག་ཞེས་པའི་དོན་དག་རེད། ཕྱོགས་ཆོས་གྲུབ་སྟེ་མ་ངེས་པའི་གཏན་ཚིགས་གཞིར་བཞག་དེ་ནི་གཞིར་བཞག་བྱས། དེའི་སྟེང་དུ་དེ་ནི་ཕྱོགས་གཉིས་ཀ་ལ་མ་མཐོང་ནས་ལྡོག་པ་མི་ཆོད་ཟེར་ན། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཨ་ནི་མཐོང་བ་དེ། མཐུན་ཕྱོགས་དང་མི་མཐུན་ཕྱོགས། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་མ་མཐོང་བ་དེ། ད་དེ་ལ་ཕྱོགས་ཆོས་གྲུབ་ཟེར། ཕྱོགས་ཆོས་གྲུབ་ཟེར་དུས་དེ་ནི་མ་ངེས་པའི་རྟགས། ད་ཕྱོགས་ཆོས་མ་གྲུབ་པའི་རྟགས་གཅིག་པུ་ལ་ཕྱོགས་ཆོས་མེད་པ་རེད། གཞན་དག་ཡིན་ན་ཕྱོགས་ཆོས་གྲུབ་པས་ཁྱབ་པ་རེད། ཕྱོགས་ཆོས་གྲུབ་ཟེར་ན་ད་ཕྱོགས་ཆོས་གྲུབ་ཟེར་ན་མ་ངེས་པའི་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་ཕྱོགས་གཉིས་ཀ་ལ་མ་མཐོང་ནས་ལྡོག་པ་མི་ཆོད་ཟེར་ན། དེ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་ཨ་ནི་རྟགས་དེ་མ་མཐོང་བ་དེ། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་རྟགས་དེ་མ་མཐོང་བ་དེ། ཐུན་མོང་མ་ཡིན་པའི་དེ་ནི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་གང་རུང་ལ་ལབ་ནས་འགྲིག་རེད། གང་རུང་ལ་ཟེར་ན་གཉིས་ཀ་གོ་ཡོང་གི་རེད། གཉིས་ཀ་ལ་མ་མཐོང་། གང་རུང་ཟེར་དུས་གོ་ད་གཉིས་ཀ་ལ་གོ་ཡ་ཡོད་རེད། ད་གང་རུང་ལ་མ་མཐོང་ཟེར་བ་རེད། ཨ་ནི་བྱས་ཙང་འདི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དེ། མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་རྟགས་དེ་ཡོད་པར་མ་མཐོང་བ་དེ། ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་ཕྱོགས་ཆོས་གྲུབ་ཟེར་ན་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་ད་དེའི་སྟེང་དུ་ཁྱད་ཆོས་ཐལ་བ། ཕྱོགས་གཉིས་ཀ་ལ་མ་མཐོང་ནས་ལྡོག་པ་མི་ཆོད་པ་སྟེ། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་རྟགས་དེ་དེ་ནི་ཡོད་པར་མ་མཐོང་བ། རྟགས་དེ་ཡོད་པར་མ་ངེས་པ། དེ་འདྲ་ལ་ཟེར་གྱི་རེད་ཟེར་བ་རེད། ད་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་ཡོད་པར་མ་ངེས་པའི་རྟགས་དེ་ལ་ཨ་ནི་དེ་ཟེར་གྱི་རེད་ཟེར་བ་རེད། ག་སུ་རེད། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་དེའི་རྩ་བ་འདྲ་བོ་རེད། དེ་བློ་ལ་ཡིན་གཅིག་མིན་གཅིག་བཞག་པ་རེད། ད་ཐུན་མོང་མ་ཡིན་པའི་རྟགས་ཟེར་ཏེ། དེ་གཉིས་པ་དབྱེ་ན་བཞི་ཡོད་རེད་ཟེར་བ་རེད། གཉིས་པ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ལ་དབྱེ་ན་བཞི། དེ་ལ་རྟགས་གཉིས་ཀ་ལ་མེད་ནས་མ་མཐོང་བ་སྟེ། དེ་ལ་ཟེར་བཞི་པོ་དེའི་ནང་ནས་ཟེར་བ་རེད། ད་དེ་ལ་ཟེར་བཞི་པོ་དེའི་ནང་ནས་དང་པོ། རྟགས་གཉིས་ཀ་ལ་མེད་ནས་མ་མཐོང་བ། རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་དེ་ནི་མེད་ནས་མ་མཐོང་བའི་ཐུན་མོང་མ་ཡིན་པའི་མ་ངེས་པ་གཅིག་ཡོད་རེད་ཟེར་བ་རེད། ད་ལྟ་དེ་ཕྱོགས་མིན་གཞན་ལ་མ་གྲུབ་ཟེར་ཏེ་གོ་བ་དེ་ལམ་སང་ལེན་དགོས་རེད། ཨ་ནི་དེ་ལ་ཟེར་དེའི་ནང་ནས་ཐུན་མོང་མ་ཡིན་པའི་མ་ངེས་པ་དེ་ལ་དེ་དེའི་ནང་ནས་དང་པོ་རྟགས་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་མེད་ནས་མ་མཐོང་བ་གཅིག་ཡོད་རེད། གཅིག་རེད། དཔེར་བརྗོད་དང་པོ་དེ། དེ་ནི་དཔེ་བཞག་ན། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རེད། དེ་དུས་རྟགས་མཉན་བྱ་དེ་མི་རྟག་པའི་མཐུན་ཕྱོགས་ལ་ཡང་། མི་རྟག་པའི་མཐུན་ཕྱོགས་ལ་ཡང་མེད་པ་རེད། མེད་པ་ལྟར་དུ་མ་མཐོང་བ་རེད། ད་མེད་ན་ཡང་མེད་པར་མ་ངེས་པ་རེད། མི་རྟག་པའི་མི་མཐུན་ཕྱོགས། རྟག་པ་ལྟ་བུ་ནམ་མཁའ་ལྟ་བུ་ལ་ཡང་རྟགས་མཉན་བྱ་དེ་མེད་པ་རེད། མེད་ན་ཡང་མེད་པར་མ་ངེས་པ་རེད། ད་མ་མཐོང་ཟེར་ན་དེ་ནི་ཡོད་པ་མ་མཐོང་དེ་མེད་ན་ཡང་མེད་པར་མ་མཐོང་བ་རེད། ད་དེ་ནི་དེ་ད་དེ་ག་སུ་རེད། ཕྱོགས་མིན་གཞན་ལ་མ་གྲུབ་ཟེར་རྟགས་དང་དེ་སླེབས་ཀྱི་རེད། དེ་ནི་རྟགས་དེ། དེ་ནི་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་མེད་ན་ཡང་ད་དཔེར་ན་རྟགས་མཉན་བྱ་ལྟ་བུ་དེ། དེ་ནི་མི་རྟག་པའི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་མེད་ན་ཡང་མེད་པར་མ་མཐོང་བ། དེ་འདྲ་དེ། དེ་ནི་མེད་པར་མ་མཐོང་བ་ཟེར་ད་མེད་པར་མ་ངེས་པ་ལྟ་བུ་རེད། མེད་པར་མ་ངེས་པ་ལྟ་བུ་དེ། ཨ་ནི། དང་པོ། ཕྱོགས་གཉིས་ཀ་ལ་མེད་ནས་མ་མཐོང་བ་ཟེར་མཁན་རེད་ཟེར། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་ལྟ་བུ་རེད། དེ་དུས་རྟགས་མཉན་བྱ་དེ། མི་རྟག་པའི་མཐུན་ཕྱོགས་ལ་མེད་ན་ཡང་མེད་པར་མ་མཐོང་། རྟགས་མཉན་བྱ་དེ་མི་རྟག་པའི་མི་མཐུན་ཕྱོགས་ལ་མེད་ན་ཡང་མེད་པར་མ་མཐོང་བ་རེད། དེ་རེད་ཟེར་བ་རེད། ད་གཉིས་པ་ཡོད་ཀྱང་མ་མཐོང་བ། ཡོད་ཀྱང་མ་མཐོང་བ་ཟེར་ན་རྟགས་དེ་ཡོད་ཀྱང་མ་མཐོང་། ཡོད་ཀྱང་མ་མཐོང་བ་ཟེར་དུས་ད་ཡོད་ཀྱང་དེ་ནི་རྟགས་དེ་ཡོད་ཀྱང་མ་མཐོང་ཟེར་དུས། ཡོད་ཀྱང་འདི་ཡོད་ཀྱང་མ་མཐོང་ཟེར་དུས་རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་ན་ཡང་ཡོད་པར་མ་ངེས་པ་རེད། འདི་ལ་ཟེར་གྱི་རེད། ཡོད་ཀྱང་མ་མཐོང་བ་ཟེར་ན་རྟགས་དེ་མཐུན་ཕྱོགས་ལ་ཡོད་པ་བྱས། རྟགས་དེ་མི་མཐུན་ཕྱོགས་ལ་ཡོད་ན་ཡང་ཡོད་པར་མ་ངེས་པ། དཔེར་ན་དེ་རེད། དཔེ་བཞག་ན་དེ་གཉིས་པ་དེ་རེད། ཐུན་མོང་མ་ཡིན་པ་གཉིས་པ་དེ་རེད། ཨ་ནི་སྐྱེས་བུ་འདི་ལྷ་ལས་ཚེ་འཕོས་པ། སྐྱེས་བུ་འདི་ལྷ་ལས་ཚེ་འཕོས་མིག་དང་ལྡན་པའི་ཕྱིར་ཞེས་པ་ལྟ་བུ་སྟེ། སྐྱེས་བུ་འདི་ཆོས་ཅན། ལྷ་ལས་ཚེ་འཕོས་པ་ཡིན་ཏེ། མིག་དང་ལྡན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། རྟགས་མིག་དང་ལྡན་པ་དེ། ལྷ་ལས་ཚེ་འཕོས་པའི་གི་མཐུན་ཕྱོགས། ཨ་ནི་ད་ལྷ་ལས་ཚེ་འཕོས་པའི་མཐུན་ཕྱོགས། དེ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན་ཡང་མིག་དང་ལྡན་པ་རེད། དེ་ཡོད་ན་ཡང་ཁོ་མ་མཐོང་བ་རེད། ཡོད་པར་མ་མཐོང་བ་རེད། ཨ་ནི་ལྷ་ལས་ཚེ་མ་འཕོས་པའི་ལྷ་ལས་ཚེ་འཕོས་མི་མཐུན་ཕྱོགས། དེ་ནི་དུད་འགྲོ་ནས་མི་ལ་སྐྱེ་བ་ལེན་མཁན། མི་ལ་སྐྱེ་བ་ལེན་མཁན་དེ་ལ་མིག་ཡོད་ན་ཡང་མིག་ཡོད་པར་མ་མཐོང་བ་རེད། དེ་འདྲ་རེད་ཟེར་བ་རེད། ད་སྐྱེས་བུ་འདི་ཟེར་ན་ཆོས་ཅན། ལྷ་ལ་སྒྲུབ་ཆོས་རེད། དཔེར་ན་སྐྱེས་བུ་འདི་ཆོས་ཅན། ལྷ་ལས་ཚེ་འཕོས་ཏེ་མིག་དང་ལྡན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། ཨ་ནི་ལྷ་ལས་ཚེ་འཕོས་པའི་མཐུན་ཕྱོགས་བདག་ཅག་གི་སྟོན་པ་ལྟ་བུ་རེད། དེ་ལ་མིག་དང་རྟགས་མིག་དང་ལྡན་པ་ཡོད་ན་ཡང་ཡོད་པར་མ་མཐོང་། ད་ཡོད་པར་མ་མཐོང་ཟེར་ཡོད་པར་མ་ངེས། ཨ་ནི་དེ་ནི་ག་སོ་རེད། ད་དེ་ནི་ག་སོ་རེད། དེ་ནི་ལྷ་ལས་ཚེ་འཕོས་ཏེ་ཟེར། ལྷ་ལས་ཚེ་འཕོས་ཏེ་ཞེས་པའི་མི་མཐུན་ཕྱོགས། ད་མི་མཐུན་ཕྱོགས། དེ་ནི་འགྲོ་བ་གཞན་ནས་སྐྱེ་བ་ལེན་མཁན་མང་པོ་ཡོང་གི་རེད་བ། འགྲོ་བ་གཞན་ནས། དེ་ནི་ཀླུ་ནས་མི་ལ་སྐྱེ་བ་ལེན་མཁན། དེ་ནི་དུད་འགྲོ་ནས་མི་ལ་སྐྱེ་བ་ལེན་མཁན་དེ་ཚོ་མི་མཐུན་ཕྱོགས་རེད། དེ་ཚོ་ལ་རྟགས་མིག་དང་ལྡན་པ་ཡོད་ན་ཡང་ཡོད་པར་མ་མཐོང་བ་ལྟ་བུ་རེད་ཟེར་བ་རེད། གཉིས་པ་དེ་རེད། དེ་རེད། ད་འདི་ཚང་མ་དེ་རེད། ཕྱོགས་ལ་ཐུན་མིན་མ་གྲུབ་པ་ཟེར་ནས་འགྲོ་གི་ཡོད་རེད། ད་གསུམ་པ་རེད། མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་ཟེར། རྟགས་དེ་མཐུན་ཕྱོགས་ལ་ཡོད་ན་ཡང་ཡོད་པར་མ་མཐོང་། ཡོད་པར་མ་ངེས་པ་ཡོང་གི་རེད། དཔེར་ན། སྒྲ་ཆོས་ཅན། མི་རྟག་སྟེ། བྱས་པའི་ཕྱིར། དཔེར་ན། རིག་བྱེད་ཀྱི་སྒྲ་བཞིན་ཟེར་ན། ད་དཔེར་ན། དེ་ནས་ད་དཔེར་ན་རྟགས་དེ་མཐུན་ཕྱོགས་ལ་ཡོད་པ་ཡིན་ན་ཡང་མཐུན་ཕྱོགས་ལ་ཡོད་པར་མ་མཐོང་བ་ཅིག་ཡོད་རེད་ཟེར། དཔེར་ན། སྒྲ་ཆོས་ཅན། མི་རྟག་སྟེ། བྱས་པའི་ཕྱིར། དཔེར་ན། མཐུན་དཔེ་རིག་བྱེད་ཀྱི་སྒྲ་བཞིན་ཞེས་བཀོད་པའི་སྐབས་སུ་ཟེར་བ། མི་རྟག་པའི་མཐུན་ཕྱོགས་རིག་བྱེད་ཀྱི་སྒྲ་ལ་རྟགས་བྱས་པ་ཡོད་ན་ཡང་ཡོད་པར་མ་མཐོང་བ་རེད། ཡོད་པར་མ་ངེས་པ་དེ་རེད་ཟེར་བ། ད་གསུམ་པ་དེ་རེད། འདི་མཐུན་དཔེ་རེད། ད་མཐུན་དཔེ་རིག་བྱེད་ཀྱི་སྒྲ་བཞིན་ཟེར་ཏེ། རིག་བྱེད་ཀྱི་སྒྲ་བཞིན་ཟེར་ཏེ། ད་མི་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ། ད་རྟགས་དེ་མི་མཐུན་ཕྱོགས་ལ་ཡོད་ན་ཡང་ཡོད་པར་མ་མཐོང་བ། ཡོད་པར་མ་ངེས་པ་ཅིག་ཡོད་རེད་ཟེར་བ་རེད། དཔེར་ན། གང་བྱས་པ་མི་རྟག་སྟེ། རིག་བྱེད་བཞིན་ནམ་མཁའ་ནི་བྱས་སོ་ཞེས་བཀོད་པ་ལྟ་བུ་སྟེ། བསྡོམས་ན། དེ་ནི་ནམ་མཁའ་ཆོས་ཅན། རྟག་པ་ཡིན་ཏེ། མ་བྱས་པའི་ཕྱིར། དཔེར་ན་མི་མཐུན་པའི་དཔེ་རིག་བྱེད་ཀྱི་སྒྲ་བཞིན་ཞེས་པའི་སྐབས་སུ། མི་མཐུན་པའི་དཔེ་དེ་ནི་རིག་བྱེད་ཀྱི་སྒྲ་ཡི་སྟེང་དུ་རྟགས་མ་བྱས་པ་ཡོད་ན་ཡང་། རྟགས་མ་བྱས་པ་ཡོད་ན་ཡང་ཡོད་པར་མ་མཐོང་བ་ལྟ་བུ་རེད་ཟེར་བ་རེད། འདི་རིག་བྱེད་ཀྱི་ཚར་གཉིས་ལ་གཅིག་ལ་མཐུན་དཔེའི་སྐབས་གཅིག་མི་མཐུན་དཔེ་རེད། དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ། བྱས་པའི་ཕྱིར། དཔེར་ན་མཐུན་དཔེ་རིག་བྱེད་ཀྱི་སྒྲ་བཞིན་ཞེས་པའི་སྐབས་སུ། ཨ་ནི་མཐུན་དཔེ་རིག་བྱེད་ཀྱི་སྒྲ་ལ་རྟགས་བྱས་པ་ཡོད་ན་ཡང་ཡོད་པར་མ་ངེས་པ་རེད། ད་མི་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ། རྟགས་དེ་མི་མཐུན་ཕྱོགས་ལ་ཡོད་ན་ཡང་ཡོད་པར་མ་མཐོང་བ། གང་བྱས་པ་མི་རྟག་སྟེ། རིག་བྱེད་ཀྱི་སྒྲ་བཞིན། ནམ་མཁའ་ནི་མ་བྱས་སོ་ཞེས་བཀོད་པ་ལྟ་བུ་སྟེ། ནམ་མཁའ་ཆོས་ཅན། རྟག་པ་ཡིན་ཏེ། མ་བྱས་པའི་ཕྱིར། དཔེར་ན་མི་མཐུན་པའི་དཔེ་རིག་བྱེད་ཀྱི་སྒྲ་བཞིན་ཞེས་པའི་སྐབས་སུ། རྟགས་མ་བྱས་པ་དེ། ཨ་ནི་མི་མཐུན་དཔེ་རིག་བྱེད་ཀྱི་སྒྲ་ལ་ཡོད་ན་ཡང་ཡོད་པར་མ་མཐོང་བ་ལྟ་བུ་རེད་ཟེར་བ་རེད། ད་དེ་ཐུན་མོང་མ་ཡིན་པའི་མ་ངེས་པ་རེད། ད་ཐུན་མོང་མ་ཡིན་པའི་མ་ངེས་ཟེར། ད་ཕྱོགས་མིན་གཞན་ལ་མ་གྲུབ་ཟེར་ཏེ་གོ་བ་ལེན་ཐུབ་ན། ཨ་ནི་འདི་ཚང་མ་འགྲོ་གི་རེད། ཕྱོགས་མིན་གཞན་ལ་མ་གྲུབ་ཟེར་ནས་ཕྱོགས་མིན་ཟེར་དུས། དེ་ནས་རྟགས་དེ་ཤེས་འདོད་ཆོས་ཅན་རྐྱང་པ་མ་གཏོགས་གཞན་ལ། དེ་ནས་ཡོད་པར། གཞན་ལ་ཡོད་པར། གཞན་ལ་མེད་པར་མ་ངེས་པ་སྟེ། ཟེར་གི་རེད་ཟེར་བ་རེད། མདོར་ན། དེ་ནས་ཐུན་མོང་མ་ཡིན་པའི་མ་ངེས་པ་ཟེར་ན། དེ་ཐུན་མོང་མ་ཡིན་པའི་མ་ངེས་པ་ཟེར་ན། དེ་ནས་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་མཐུན་ཕྱོགས་དང་མི་མཐུན། རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ། དེ་ནས་ཡོད་པར་མ་ངེས་པ་སྟེ། ཡོད་པར་མ་ངེས་པ་དེ། ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པ་ཟེར་གི་རེད་ཟེར་བ་རེད། འོ་འདི་རེད། ད་འདི་ཤེས་པ་རེད། ད་དེ་ནས་ད་འདི་རེད། ག་སོ་ང་ཚོ་ཐུན་མོང་ ཐུན་མོང་དེ་ཐུན་མོང་བའི་མ་ངེས་པ་ཞེས་ཐུན་མོང་བ་མ་ངེས་པ་ཞེས་ཏེ། ད་ལྟ་བར་དུ་ཐུན་མོང་མ་ཡིན་པ་རེད་བ། ད་ཐུན་མོང་མ་ཡིན་པའི་ཐུན་མོང་བ་མ་ངེས་པ་དེ་ཐུན་མོང་མ་ངེས་པ་ལ་ཡང་། ཐུན་མོང་བའི་མ་ངེས་པ་ལ་ཡང་གཉིས་ལས་ཟེར་ན་ཡང་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་ཟེར་བ། ཐུན་མོང་བའི་མ་ངེས་པའི་རྟགས་ལ་ཡང་། དེ་ནས་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་དང་པོ་མཚན་ཉིད་བཤད་པ་རེད། མཚན་ཉིད་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པས་ན་དང་པོ་རྩ་བ་རེད། ཕྱོགས་ལས་གཞན་ལ་འཇུག་ཐུན་མོང་ཟེར་རེད། ད་ཕྱོགས་ལས་ཟེར་ན་རྟགས་དེ། ཕྱོགས་ཟེར་ན་ཤེས་འདོད་ཆོས་ཅན་རེད་བ། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡོད་པ་མ་ཟད་གཞན་མཐུན་ཕྱོགས་ལ་འཇུག་མི་མཐུན་ཕྱོགས་ལ་ཡང་འཇུག་འགྲོ་མཁན་དེ་ཐུན་མོང་བའི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ཕྱོགས་ལས་གཞན། ཕྱོགས་ལས་གཞན་ཟེར་ན། ཕྱོགས་ལས་ཟེར་ན་རྟགས་དེ། ཕྱོགས་ཟེར་ན་ཕྱོགས་རྟག་པ་ཤེས་འདོད་ཆོས་ཅན་རྟགས་དེ། དེ་ནས་ཆོས་ཅན་ལ་ཡོད་པ་མ་ཟད། ཆོས་ཅན་ལས་གཞན་མཐུན་ཕྱོགས་ལ་ཡང་འཇུག་མི་མཐུན་ལ་འཇུག་འགྲོ་མཁན་དེ་ཐུན་མོང་བ་རེད། ཐུན་མོང་བའི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་དེ། དེ་ནས་ཚང་མའི་ཅ་ལག་འདྲ་བོ་ཆགས། ཐུན་མོང་གི་ཅ་ལག་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་རྩ་བ་བཤད། ད་འགྲེལ་པ་དེའི་མཚན་ཉིད། ཕྱོགས་ཆོས་སྒྲུབ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་འཇུག་པའོ་སྟེ་ཟེར་བ་རེད། ད་འཇུག་པའོ་སྟེ། ད་སྡོམ་ནས་བཤད་རོགས། དེ་ནས་སྡོམ་འགྲོ་རྒྱུ་རེད། ད་སྡོམ་པའོ་སྟེ་ཟེར་བ་དེ་ནས་ད་ཐུན་མོང་བའི་མ་ངེས་པའི་རྟགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཕྱོགས་ཆོས་སྒྲུབ་ཟེར་ན་མ་ངེས་པའི་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ་ཟེར་བ་རེད། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་འཇུག་པའོ་ཟེར་ན། དེ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་རྟགས་དེ་ཡོད་པར་ངེས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་རེད་བ། ད་མཐུན་ཕྱོགས་ཟེར་ན་ག་རེ། ཕྱོགས་ཆོས་སྒྲུབ་ཟེར་ན་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་ཟེར་བ་རེད། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་འཇུག་པའོ་སྟེ། རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་མཐོང་བ་ཡང་ན་གང་རུང་ལ་ཡོད་པར་ངེས་པ་དེ། ཡོད་པར་ངེས་པ་དེ་དེ་ནི་ཐུན་མོང་བའི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་ཕྱོགས་ལས་གཞན་ལ་འཇུག་ཐུན་མོང་ཟེར་འདུག་བ། དེ་ནི་ཕྱོགས་ལས་ཟེར་ན་རྟགས་དེ་ཆོས་ཅན་ལ་ཡོད་པ་མ་ཟད་ཆོས་ཅན་ལས་གཞན་མཐུན་ཕྱོགས་ལ་ཡང་འཇུག་མི་མཐུན་ཕྱོགས་ལ་འཇུག་འགྲོ་མཁན་དེ་ཐུན་མོང་བའི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་འགྲེལ་པ་དེའི་མཚན་ཉིད་ཕྱོགས་ཆོས་སྒྲུབ་སྟེ། ཐུན་མོང་བའི་མ་ངེས་པའི་རྟགས་དེའི་མཚན་ཉིད་ཕྱོགས་ཆོས་སྒྲུབ་སྟེ་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་སྟེང་དུ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་འཇུག་པའོ་སྟེ། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་རྟགས་དེ་ཡོད་པར་ངེས་པ་དེ། དེ་ནི་ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དབྱེ་ན། ད་དེ་ལྟ་བུའི་ཐུན་མོང་བའི་མ་ངེས་པའི་རྟགས་ལ་དབྱེ་ན། ད་ཁྱད་པར་ག་རེ་ཆགས་སོང་འདི་ལྟ་བར་དེ་ཤོག་གུ་ཐོག་ལ་བྲིས་ནས། ད་མ་ངེས་པའི་རྟགས་དང་ཐུན་མོང་དང་ཐུན་མོང་མ་ཡིན་པ་དང་ཁྱད་པར་ག་རེ་ཆགས་སོང་། ཆགས་འགྲོ་གི་རེད་བ། ད་དེ་ད་ད་རེས་ཐུན་མོང་མ་ཡིན་པའི་མ་ངེས་པ་ཟེར་ན་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་ཡོད་པར་མ་མཐོང་བ་རེད། ད་ཐུན་མོང་བ་ཟེར་ན་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་ཡོད་པར་མཐོང་བ་རེད། བྱས་ཙང་འདི་ཁྱད་པར་འདི་གྱུར། དང་པོ་ནས་སྤྱི་ལྡོག་ནས་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ཁྱད་པར་ག་རེ་གྱུར་སོང་ཟེར་ན། ཐུན་མོང་མ་ཡིན་པ་ལ་རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་མ་མཐོང་བ་རེད། ད་ཐུན་མོང་བ་ཟེར་དེ་རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་མཐོང་བ་རེད། ཨ་ནི་དང་པོ་ནས་ཁོ་གཉིས་ཁྱད་པར་འདི་གྱུར་འགྲོ་གི་རེད། ད་གཉིས་པ་དབྱེ་ན་ཐུན་མོང་བའི་མ་ངེས་པ་ལ་དབྱེ་ན་དངོས་ཀྱི་མ་ངེས་པ་དང་ལྷག་ལྡན་གྱི་མ་ངེས་པ་གཉིས་ཡོད་རེད་ཟེར་བ་རེད། དངོས་ཀྱི་མ་ངེས་པའི་དེ་ནས་རྟགས་དང་ལྷག་ལྡན་གྱི་མ་ངེས་པའི་རྟགས་གཉིས་ཡོད་རེད་ཟེར་གཉིས་བྱས། ད་འདི་རྩ་བ་ཡིན་ས་རེད། གཉིས་པ་ནི་ཟེར། ད་གཉིས་པ་རེད། གཉིས་པ་དེ་ནས་གཉིས་པ་དབྱེ་བ་ལ་ཟེར་བ་རེད། གཉིས་པ་དབྱེ་བ་ལ། ད་འདི་པ་མཚན་ཉིད་བཤད་རེད། ད་གཉིས་པ་ས་བཅད་གཉིས་པ་དབྱེ་བ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། དབྱེ་ན་དངོས་དང་ལྷག་ལྡན་ཡིན་ཟེར་འདི་རྩ་བ་རེད། དབྱེ་ན་ཐུན་མོང་བའི་མ་ངེས་པ་ལ་དབྱེ་ན་དངོས་ཀྱི་མ་ངེས་པ་དང་ལྷག་ལྡན་གྱི་མ་ངེས་པ་གཉིས་ཡོད་ཟེར་བ་རེད། ཞེས་པ་ད་འདི་རེད། ད་དེ་ནས་རྩ་བ་བཤད་ཚར་ན་འགྲེལ་པ། དངོས་ཀྱི་མ་ངེས་པ་དང་ལྷག་ལྡན་གྱི་མ་ངེས་པ་གཉིས་སུ་ཟེར། དེ་ནས་དབྱེ་ན་དངོས་ཀྱི་མ་ངེས་པ་དང་དངོས་ཀྱི་མ་ངེས་པའི་ལྷག་ལྡན་གྱི་རྟགས་དང་། དེ་ནས་དངོས་ཀྱི་མ་ངེས་པའི་རྟགས་དང་ལྷག་ལྡན་གྱི་མ་ངེས་པའི་རྟགས་གཉིས་ཡོད་ཟེར་བ་རེད། ད་ཁོ་གཉིས་ཀྱི་ཁྱད་པར་དེ་འོག་ལ་ཡོང་གི་འདུག་བ། ད་ནི་མཚན་ཉིད་ལ་ཡོང་གི་རེད། ད་དང་པོ་དངོས་ཀྱིས་མ་ངེས་པ་ལ་ཡང་ཟེར་དུས། དངོས་ཀྱིས་མ་ངེས་པ་ལ་ཡང་དངོས་ཀྱིས་མ་ངེས་པ་དེ་ད་ཁྱད་པར་ག་རེ། དངོས་ཀྱིས་མ་ངེས་པ་དེ། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ། དེ་ནི། གཉིས་ཀ་ལ་ཆ་གཉིས་སུ་འཇུག་གཉིས་ཀ་ལ་འཇུག་འགྲོ་གི་ཡོད། གཉིས་ཀ་ལ་ཆ་གཉིས་སུ་འཇུག་འགྲོ་གི་རེད། ཨ་ནི་ལྷག་ལྡན་ཟེར་དུས་ག་ལ། མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ལ་མཐོང་། མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ལ་མ་མཐོང་བ་ཡོང་གི་ཡོད་རེད། ད་དང་པོ་དངོས་ཀྱིས་མ་ངེས་པ་ལ་ཡང་ཟེར། དངོས་ཀྱིས་མ་ངེས་པ་ལ་ཡང་གཉིས་ལས་ཟེར། གཉིས་ལས་ཟེར་དུས་གཉིས་དེ་ག་རེ། མཚན་ཉིད་དང་དབྱེ་བ་གཉིས་ལས་ཟེར། དངོས་ཀྱིས་མ་ངེས་པ་ལ་ཡང་ཨ་ནི་མཚན་ཉིད་དང་དབྱེ་བ་གཉིས་ལས། དང་པོ་མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ལས། དང་པོ་རྩ་བ་ནི་ཟེར་བ་རེད། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས། ད་འདིར་གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས་གོ་ན་དེ་རེད་བ། དེ་ནས་གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས་གོ་ན་དེ་ནས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་བརྟགས་ཏེ་མཐོང་བ། ད་འདི་རེད་བ། ག་ཟེར་རེད། ཐུན་མོང་བའི་མ་ངེས་པའི་གཏན་ཚིགས་ཡིན་པའི་གཞིར་བཞག་པའི་སྟེང་དུ། ད་འདི་རེད་ག་ཟེར། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས། གཉིས་ཀ་ལ་ཡང་ལྡོག་མི་ཆོད་ཟེར་དུས། དེ་ནས་གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས། ཐུན་མོང་བའི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ་བརྟགས་ཏེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པར་ངེས་པ། དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་ཟེར་གྱི་རེད་ཅེས་པ་རེད། ད། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས། གཉིས་ཀ་ལ་མཐོང་ལྡོག་མི་ཆོད་དེ། ཐུན་མོང་བའི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། བརྟགས་ཏེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པར་ངེས་པ། དེ་ལ་ཟེར་གྱི་རེད་ཟེར་བ། ཨ་ནི་རྩ་བ་ཞེས་འགྲེལ་བ། ཕྱོགས་ཆོས་གྲུབ་ཅིང་གཉིས་ཀ་ལ་མཐོང་ཡང་ལྡོག་པ་མི་ཆོད་པའོ་སྟེ། དེ་ནས་ཕྱོགས་ཆོས་གྲུབ་ཅིང་ཟེར་ན་ད། ཐུན་མོང་བའི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་ཟེར། གཞིར་བཞག་པའི་སྟེང་དུ་ཕྱོགས་གཉིས་ཀ་ལ་མཐོང་ཡང་ལྡོག་པ་མི་ཆོད་པའོ་སྟེ། དེ་ནས་བརྟགས་ཏེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པར་ངེས་པ་དེ། དེ་ནས་དངོས་ཀྱིས་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་ཡང་དངོས་ཀྱིས་མ་ངེས་པ་ད་དང་པོ། དངོས་ཀྱིས་མ་ངེས་པ་ཟེར་འདི་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད་ད། བྱས་ཙང་། ཕྱོགས་ཆོས་གྲུབ་གཉིས་ཀ་ལ་མཐོང་ཡང་ལྡོག་པ་མི་ཆོད་པའོ་སྟེ། ཕྱོགས་ཆོས་གྲུབ་ཟེར་ན། ཐུན་མོང་བའི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ་ཁྱད་ཆོས་འཐད་པ་ཕྱོགས་གཉིས་ཀ་ལ་མཐོང་ཡང་ལྡོག་པ་མི་ཆོད་དེ། བརྟགས་ཏེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་དེ་ནི་ཡོད་པར་མ་ངེས་པ་དེ། ཡོད་པར་མ་ངེས་པ་དེ། དེ་ནི་དངོས་ཀྱིས་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དབྱེ་ན་བཞི་སྟེ་ཟེར། གཉིས་པ། དེ་ནི་དངོས་ཀྱིས་མ་ངེས་པ་ལ་དབྱེ་ན་བཞི་ཡོད་རེད་ཟེར། དབྱེ་ན་བཞི་ཞེས་པ་རེད། དེ་ནས་གཉིས་ཀ་ལ་ཁྱབ་པར་མཐོང་བ། ཟེར་འདྲ་བོ། ད་དེ་གཉིས་ཀ་ལ་ཁྱབ་པར་མཐོང་བ་དང་པོ་རེད། གཉིས་ཀ་ལ་ཁྱབ་པར་མཐོང་བ་ཟེར་དུས། དེ་ནས་བརྟགས་ཏེ་མཐུན་ཕྱོགས་མི་མཐུན་གཉིས་ཀ་ལ་ཁྱབ་བྱེད་དུ་མཐོང་བ། ཁྱབ་བྱེད་དུ་མཐོང་བའི་དངོས་ཀྱིས་མ་ངེས་པ། ད་ཁ་སང་དོན་རེད། ཁྱབ་བྱེད་དུ། རྣམ་གཉིས་སུ་འཇུག་པ་ཁྱབ་བྱེད་དུ་འཇུག་པ་ཟེར་དེ་རྟགས་སྣང་ལ་ཡོད་རེད། ཡང་དག་ལ་ཡོད་རེད། དེ་ནས་ཁ་སང་བྱུང་སོང་བ། ད་ཁ་སང་དེ་རེད། རྟགས་ཡང་དག་ལ་ཁྱབ་བྱེད་དུ་འཇུག་པའི་རྟགས་ཡང་དག་རྣམ་གཉིས་སུ་འཇུག་པའི་རྟགས་ཡང་དག་དེ་ནི་རྟགས་སྣང་ལ་ཡོད་རེད། དེ་གཉིས་ཀ་ལ་ཁྱབ་པར་མཐོང་བ་ཟེར་དུས། དེ་ནས་རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཁྱབ་བྱེད་དུ་དེ་ནས་མཐོང་བའི་དངོས་ཀྱིས་མ་ངེས་པ་ནི་ཟེར་བ་རེད། དཔེར་ན། སྒྲ་མི་རྟག་པ་ལ་གཞལ་བྱ་བཀོད་པ་ལྟ་བུ་སྟེ། སྒྲ་ཆོས་ཅན། མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། རྟགས་གཞལ་བྱ་དེ་མི་རྟག་པའི་མཐུན་ཕྱོགས་ཚང་མ་ལ་ཡོད་རེད། དེ་ནི་ཁྱབ་བྱེད་དུ་འཇུག་པ་རེད། རྟགས་གཞལ་བྱ་དེ་མི་རྟག་པའི་མི་མཐུན་ཕྱོགས་ཚང་མ་ལ་ཡོད་རེད། དེ་ཡིན་དུས་དེ་ཡང་ཁྱབ་བྱེད་དུ་འཇུག་པ་རེད། ད་མཐའ་དག་ལ་འཇུག་པ་རེད་བ། མཐའ་དག་ལ་འཇུག་རོགས། མཐུན་ཕྱོགས་མཐའ་དག་ལ་འཇུག་ན་ཁྱབ་བྱེད་དུ་འཇུག་པ་རེད། མི་མཐུན་ཕྱོགས་མཐའ་དག་ལ་འཇུག་ན་ཁྱབ་བྱེད་དུ་འཇུག་པ་རེད། བྱས་ཙང་འདི་རེད་ཟེར། གཉིས་ཀ་ལ་ཁྱབ་པར་མཐོང་བ། གཉིས་ཀ་ལ་ཁྱབ་པར་མཐོང་བ་སྟེ། རྟགས་དེ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་ཁྱབ་བྱེད་དུ་མཐོང་བ་རེད། ཁྱབ་བྱེད་དུ་མཐོང་བའི་ཨ་ནི་དངོས་ཀྱིས་མ་ངེས་པ་རེད། དཔེར་ན་སྒྲ་མི་རྟག་པ་གཞལ་བྱ་བཀོད། དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཟེར་ན། རྟགས་གཞལ་བྱ་དེ་མི་རྟག་པའི་མཐུན་ཕྱོགས་ཚང་མ་ལ་ཡོད་རེད། ཨ་ནི་མི་རྟག་པའི་མི་མཐུན་ཕྱོགས་ཚང་མ་ལ་ཡོད་རེད། བྱས་ཙང་དེ་ནས་དེ་བྱས་པ་རེད་ཟེར་བ་རེད། ད་ཁྱབ་བྱེད་དུ་མཐོང་བའི་དངོས་ཀྱིས་མ་ངེས་པ་རེད། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་ཁྱབ་བྱེད་དུ་མཐོང་བའི་མི་མཐུན་ཕྱོགས་ཟེར། དངོས་ཀྱིས་མ་ངེས་པ་ཟེར་རེད། ད་ཡང་མཐུན་ཕྱོགས་ལ་ཁྱབ་པར་མཐོང་བ་ཟེར་ན་ཡང་། ཁྱོད་མཐུན་ཕྱོགས་ལ་ཁྱབ་པར་མཐོང་བ་གཉིས་པ་དེ་རེད། དེ་གཉིས་པ་དེ། རྟགས་དེ་མཐུན་ཕྱོགས་ ལ་ཁྱབ་བྱེད། མི་མཐུན་ཕྱོགས་ལ་རྣམ་གཉིས་ཡིན་མཁན་གྱི་མ་ངེས་པའི་དངོས་ཀྱི་མ་ངེས་པ་ཅི་ཡོད་རེད་ཟེར། ད་འདི་ལ་གཉིས་ཡོད་རེད། མཐུན་ཕྱོགས་ལ་ཁྱབ་པར་མཐོང་བ་ཟེར། ད་མཐུན་ཕྱོགས་ལ་ཁྱབ་པར་མཐོང་། ད་འདི་དེ་གོང་དེ་མཐུན་ཕྱོགས་ལ་ཁྱབ་བྱེད་མི་མཐུན་ཕྱོགས་ལ་ཁྱབ་བྱེད་རེད། ད་མཐུན་ཕྱོགས་ལ་ཁྱབ་པར་མཐོང་བ་སྟེ། མཐུན་ཕྱོགས་ལ་ཁྱབ་བྱེད་མི་མཐུན་ཕྱོགས་ལ་རྣམ་གཉིས་ཡིན་མཁན་གྱི་དངོས་ཀྱི་མ་ངེས་པ་ཅིག་ཡོད་རེད་ཟེར་གྱི་རེད། རྟགས་དེ་མཐུན་ཕྱོགས་ཚང་མ་ལ་ཁྱབ་བྱེད། མི་མཐུན་ཕྱོགས་ལ་རྣམ་གཉིས་ཡོད་པའི་དངོས་ཀྱི་མ་ངེས་པ་ཅིག་ཡོད་རེད་ཟེར། དཔེར་ན། སྒྲ་རྩོལ་བ་ལས་བྱུང་བ་ལ་མི་རྟག་པ་བཀོད་པ་ལྟ་བུ་སྟེ། སྒྲ་ཆོས་ཅན། རྩོལ་བྱུང་ཡིན། སྒྲ་ཆོས་ཅན་རྩོལ་བྱུང་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། རྩོལ་བྱུང་གི་མཐུན་ཕྱོགས་རྔ་སྒྲ་ལ་སོགས་པ་ཐམས་ཅད་ལ་རྟགས་མི་རྟག་པ་དེ་ཡོད་པས་ཁྱབ་པ་རེད། རྩོལ་བྱུང་གི་མཐུན་ཕྱོགས་རྔ་སྒྲ་ལ་སོགས་པ་ཐམས་ཅད་ལ་དེ་ནི་ད་མི་རྟག་པའི་ཁྱབ་བྱེད་དུ་འཇུག་གི་ཡོད་རེད་དེ། རྩོལ་མ་བྱུང་མི་མཐུན་ཕྱོགས་རྩོལ་མ་བྱུང་རེད། རྩོལ་མ་བྱུང་དེ་ལ་གཉིས་ཡོད་རེད་བ། འབད་རྩོལ་མ་བྱས་ནས་བྱུང་བ་དེ་ལ་གཉིས་ཡོད་རེད། དཔེར་ན། རྩོལ་མ་བྱུང་དཔེར་ན་ཆུ་སྒྲ་ལྟ་བུ་རེད། ཆུ་སྒྲ་ལྟ་བུ་ལ་རྟགས་མི་རྟག་པ་ཡོད་རེད་དེ། ནམ་མཁའ་ལྟ་བུ་ལ་རྟགས་མི་རྟག་པ་དེ་མེད་པ་རེད། བྱས་ཙང་དེ་ནས་མཐུན་ཕྱོགས་ལ་ཁྱབ་བྱེད་མི་མཐུན་ཕྱོགས་ལ་རྣམ་གཉིས་ཆགས་པ་རེད་ཟེར་བ་རེད། ད་དེ་གསུམ་པ་དེ་རེད། ཡང་མི་མཐུན་ཕྱོགས་ལ་ཁྱབ་པ་ཟེར་ན་ཡང་འདིར་མི་མཐུན་ཕྱོགས་ལ་ཁྱབ་པ་ཟེར་གསུམ་པ་དེ་རེད། མཐུན་ཕྱོགས་ལ་རྣམ་གཉིས་མི་མཐུན་ཕྱོགས་ལ་ཁྱབ་བྱེད་ཡིན་པའི་དངོས་ཀྱི་མ་ངེས་པ་ཅིག་ཡོད་རེད་ཟེར་བ་རེད། མི་མཐུན་ཕྱོགས་ལ་ཁྱབ་པ་ཟེར་ན་ད་མི་མཐུན་ཕྱོགས་ཐམས་ཅད་ལ་ཡོད་པ། མཐུན་ཕྱོགས་ལ་རྣམ་གཉིས་ཡིན་མཁན། མི་མཐུན་ཕྱོགས་ལ་ཁྱབ་པ་སྟེ་མི་མཐུན་ཕྱོགས་ལ་ཁྱབ་བྱེད། མཐུན་ཕྱོགས་ལ་རྣམ་གཉིས་ཡིན་མཁན་དེ་འདྲ་ཡོད་རེད་ཟེར་བ་རེད། རྣམ་གཉིས་ཡིན་མཁན་དེ་ཡོད་རེད་ཟེར་བ་རེད། དེར་བ་ག་ཟེར་རེད། དེ་ནི་ད་མི་མཐུན་ཕྱོགས་ལ་ཁྱབ་པ་ཟེར་ན་མི་མཐུན་ཕྱོགས་ལ་ཁྱབ་བྱེད། མཐུན་ཕྱོགས་ལ་རྣམ་གཉིས་ཡིན་མཁན་དེ་འདྲ་ཡོད་རེད་ཟེར། དཔེར་ན་སྒྲ་རྩོལ་མ་བྱུང་ལ་རྟགས་མི་རྟག་པ་བཀོད་པ་ལྟ་བུ་ཟེར། སྒྲ་ཆོས་ཅན་རྩོལ་བྱུང་མ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར། བཀོད་པའི་སྐབས་སུ་དེ་ནས་རྩོལ་མ་བྱུང་གི་མཐུན་ཕྱོགས། ནམ་མཁའི་གློག་དང་དེ་ནས་ནམ་མཁའ་ལྟ་བུ་རེད། ད་ནམ་མཁའི་གློག་གི་སྟེང་དུ་མི་རྟག་པ་ཡོད་རེད་དེ། ནམ་མཁའི་སྟེང་དུ་གློག་ནམ་མཁའི་གློག་གི་སྟེང་དུ་མི་རྟག་པ་ཡོད་རེད་དེ། ནམ་མཁའི་སྟེང་དུ་མི་རྟག་པ་ཡོད་མ་རེད། བྱས་ཙང་མཐུན་ཕྱོགས་ལ་རྣམ་གཉིས་རེད། ད་རྩོལ་མ་བྱུང་གི་མི་མཐུན་ཕྱོགས་རྩོལ་བྱུང་རེད། རྩོལ་བྱུང་ཡིན་ཚད་ཐམས་ཅད་ལ་མི་རྟག་པ་ཡིན་དུས་ཁྱབ་བྱེད་རེད་ཟེར་བ་རེད། ཨ་ནི་མི་མཐུན་ཕྱོགས་ལ་ཁྱབ་བྱེད་བྱས་པ་རེད། ད་གཉིས་ཀའི་ཕྱོགས་རེ་ལ་མཐོང་བ་ཟེར་ན་གཉིས་ཀའི་ཕྱོགས་རེ་ལ་མཐོང་བ་སྟེ། ད་རྟགས་དེ་མཐུན་ཕྱོགས་དང་མི་མཐུན་གཉིས་ཀ་ལ་ཆ་གཉིས་སུ་མཐོང་བ། ད་གཉིས་ཆ་ལ་ཆ་གཉིས་སུ་མཐོང་བ་རེད། ཕྱོགས་རེ་གཉིས་ཀའི་ཕྱོགས་རེ་ལ་མཐོང་བ་ཟེར་ན་ད་རྟགས་དེ་མཐུན་ཕྱོགས་ལ་ཆ་གཉིས། རྟགས་དེ་མི་མཐུན་ཕྱོགས་ལ་ཆ་གཉིས་ཡིན་མཁན་གྱི་དངོས་ཀྱི་མ་ངེས་པ་ནི་ཟེར་བ་རེད། དཔེར་ན། སྒྲ་རྟག་པར་སྒྲུབ་པ་ལུས་ཅན་མ་ཡིན་པར་བཀོད་པ་ལྟ་བུ་ཟེར་ན་སྒྲ་ཆོས་ཅན་རྟག་པ་ཡིན་ཏེ་རེག་བྱ་ཅན་མ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། དེ་ནི་རྟག་པའི་མཐུན་ཕྱོགས། དེ་ནས་འདི་རེད། རྟག་པའི་མཐུན་ཕྱོགས་དེ་ནས་ག་སོ་རེད། དེ་ནས་མུ་སྟེགས་པའི་ཅི་མོ་བྱེ་བྲག་པའི་འདི་བྱས། ད་མཐུན་ཕྱོགས་ད་དེ་རྟག་པའི་མཐུན་ཕྱོགས་དེ་རྣམ་གཉིས་ཆགས་འགྲོ་གི་རེད། ག་འདྲ་ཆགས་རེད། བྱེ་བྲག་པའི་འབྱུང་བཞིའི་རྡུལ་ཕྲན་རྟག་པ་ཡིན་པར་ཁས་བླངས། རེག་བྱ་ཅན་ཡིན་པར་ཡང་ཁས་ལེན་གྱི་ཡོད་རེད། ད་དེ་ལ་རེག་བྱ་ཅན་མ་ཡིན་པ་ཟེར་དེ་མེད་པ་རེད་དེ། ནམ་མཁའ་ལྟ་བུ་ལ་མཐུན་ཕྱོགས་ནམ་མཁའ་ལྟ་བུ་ལ་རེག་བྱ་ཅན་མ་ཡིན་པ་དེ་ཡོད་རེད། བྱས་ཙང་ཨ་ནི་རྣམ་གཉིས་ཆགས་པ་རེད། ད་རྟག་པའི་མི་མཐུན་ཕྱོགས་དེ་ནི་བུམ་པ་ལྟ་བུ་ལ་བུམ་པ་ལྟ་བུ་ལ་དེ་ནི་རེག་བྱ་ཅན་མ་ཡིན་པ་ཟེར་དེ་ཡོད་མ་རེད། ཨ་ནི་ཡིད་ཀྱི་སེམས་ལྟ་བུ་ལ་རེག་བྱ་ཅན་མ་ཡིན་པ་ཟེར་དེ་ཡོད་པ་ཡིན་དུས་ཨ་ནི་མི་མཐུན་ཕྱོགས་ལ་རྣམ་གཉིས། མཐུན་ཕྱོགས་ལ་རྣམ་གཉིས་ཆགས་པ་རེད་ཟེར་བ་རེད། ད་འདི་བར་དུ་དེ་བྱས་པ་རེད། ད་དེ་ནས་དངོས་ཀྱི་མ་ངེས་པ་ཟེར་བ། ད་དངོས་ཀྱི་མ་ངེས་པ་ཟེར་ག་འདྲ་ཅིག་རེད། དེ་ནས་དངོས་ཀྱི་མ་ངེས་པ་ཟེར་དེ་དངོས་ཀྱི་མ་ངེས་པ་ཟེར་མཛུབ་བཙུགས་ས་ཅིག་དགོས་ཀྱི་ཡོད་རེད་པ། ང་ཚོ་དངོས་ཀྱི་མ་ངེས་པ་ཟེར་དེ་ཨ་ནི་རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་མཐོང་བ་དེ། རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་མཐོང་བ་དེ། དེ་ནི་ད་གཉིས་ཀ་ལ་མཐོང་བ་དེ་དངོས་ཀྱི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་ཐུན་མོང་བའི་མ་ངེས་པ་ཟེར་ན་རྟགས་དེ་མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ལ་གང་རུང་ལ་དེ་མཐོང་བ་དེ་རེད་པ། ད་འདི་དེ་ད་དེ་དངོས་ཀྱི་མ་ངེས་པ་ཟེར་ན་རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པར་ངེས་པ་དེ་རེད། ད་དེ་ནས་ལྷག་ལྡན་གྱི་མ་ངེས་པ་ཞིག་གཉིས་པ་ལྷག་ལྡན་གྱི་མ་ངེས་པ། གཉིས་པ་ལྷག་ལྡན་གྱི་མ་ངེས་པ་ལ་ཡང་ལ་དེ་ནས་ ལྷག་ལྡན་གྱི་མ་ངེས་པ་ཟེར། ད་ལྷག་ལྡན་གྱི་མ་ངེས་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནི་ག་སོ་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ལ་རྟགས་མཐོང་། མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ལ་རྟགས་མ་མཐོང་བ་དེ་ཨ་ནི་ལྷག་ལྡན་གྱི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་ང་ཚོ་དངོས་ཀྱི་མ་ངེས་པ་ཟེར་དུས་ག་རེ་ཆགས་སོང་། མཐུན་ཕྱོགས་དང་མི་མཐུན་གཉིས་ཀ་ལ་རྟགས་དེ་མཐོང་བ་རེད། ད་ལྷག་ལྡན་གྱི་མ་ངེས་པ་ཟེར་དུས། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་མཐོང་། གང་རུང་ལ་མ་མཐོང་བ་རེད། དེ་མ་མཐོང་བ་དེ་ཡིན་ཟེར་བ་རེད། ད་དེ་ལ་ས་བཅད་གཉིས་ཡོད་རེད། དེ་ནི་ད་དེ་ནི་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་གཉིས་ཡོད་རེད་ཟེར་བ་རེད། ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་གཉིས་བྱས། གཉིས་ཡོད་རེད་ཟེར། ད་དང་པོ་ཡང་དག་ལྷག་ལྡན་ལ། ཡང་དག་ལྷག་ལྡན་ལ་ག་འདྲ། ཡང་དག་ལྷག་ལྡན་ལ་ཡང་གཉིས་ལས་ཟེར་ན། མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས། དང་པོ་ཡང་དག་ལྷག་ལྡན་ལ་ཡང་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས། དང་པོ་མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ལས། དང་པོ་རྩ་བ། ཡང་དག་ལྷག་ལྡན་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་མ་མཐོང་བའོ་སྟེ་ཟེར་བ་རེད། དེ་ནས་ད་ཡང་དག་ལྷག་ལྡན་གྱི་མཚན་ཉིད་ག་རེ་རེད་ཟེར་ན། མཐུན་ཕྱོགས་ལ་རྟགས་མཐོང་། མི་མཐུན་ཕྱོགས་ལ་རྟགས་དེ་མ་མཐོང་ན་ཡང་མེད་པར་མ་ངེས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ད་དང་པོ་ང་ཚོ་འདི་ནི་མཐོང་བས་མ་ངེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་ཨ་ནི་མཐོང་བ་དེ་ལ་ཟེར་གྱི་རེད། ད་དངོས་ཀྱི་མ་ངེས་པ་ཟེར་ག་རེ། རྟགས་དེ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་མཐོང་བ་དེ་ལ་ཟེར་གྱི་རེད། ད་དེ་ནི་ལྷག་ལྡན་གྱི་མ་ངེས་པ་ག་འདྲ་ཟེར་གྱི་རེད་ཟེར་དུས། དེ་ནི་ག་སོགས་དེ་ལྷག་ལྡན་མ་ངེས་པ་ཟེར་ག་འདྲ་རེད་ཟེར་གྱི་དུས། དེ་ནི་མ་ངེས་པའི་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ་མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ལ་མ་མཐོང་གང་རུང་ལ་མཐོང་བ་དེ་རེད། ད་དེ་མཐོང་བ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་ནང་གསེས་དབྱེ་ན་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་གཉིས་ཡོད་པའི་ནང་ནས་དང་པོ་ཡང་དག་ལྷག་ལྡན་རེད། ཡང་དག་ལྷག་ལྡན་ཟེར་ན་དེ་ནི་ཡང་དག་ལྷག་མཐུན་ཕྱོགས་ལ་མཐོང་། མི་མཐུན་ཕྱོགས་ལ་མ་མཐོང་ན་ཡང་མི་མཐུན་ཕྱོགས་ལ་མེད་པར་མ་ངེས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ནི་ཡང་དག་ལྷག་ལྡན་མཐུན་ཕྱོགས་མཐོང་། མི་མཐུན་ཕྱོགས་ལ་མ་མཐོང་བའོ་ཟེར་དུས། ད་ཡང་དག་ལྷག་ལྡན་ཟེར་ན་རྟགས་དེ་མཐུན་ཕྱོགས་ལ་མཐོང་། རྟགས་དེ་མི་མཐུན་ཕྱོགས་ལ་མ་མཐོང་ན་ཡང་མི་མཐུན་ཕྱོགས་ལ་མེད་པར་མ་ངེས་པ་དེ་རེད། ཨ་ནི་རྩ་བ་བཤད། རྩ་བ་བཤད་འགྲེལ་པ་ནི། ཕྱོགས་ཆོས་སྒྲུབ། མཐུན་ཕྱོགས་ལ་མཐོང་། མི་མཐུན་ཕྱོགས་ལ་མ་མཐོང་ཡང་ལྡོག་པ་མི་ཆོད་ཟེར་དུས། ད་ཕྱོགས་ཆོས་སྒྲུབ་ཟེར་ན་དེ་ནི་ག་སོ་རེད། ཕྱོགས་ཆོས་སྒྲུབ་ཟེར་ན་དེ་ནི་ལྷག་ལྡན་གྱི་མ་ངེས་པ་ཡི་གི་རྟགས་ཡིན་པ་གཞིར་བཞག་ཟེར། ཕྱོགས་ཆོས་སྒྲུབ་ཟེར་ན་ལྷག་ལྡན་གྱི་མ་ངེས་པའི་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ་ཁྱད་ཆོས་ཐལ་བ། ཨ་ནི་མཐུན་ཕྱོགས་ལ་རྟགས་མཐོང་། མི་མཐུན་ཕྱོགས་ལ་རྟགས་མ་མཐོང་ན་ཡང་ལྡོག་པ་མི་ཆོད་དེ། མི་མཐུན་ཕྱོགས་ལ་མེད་པར་མ་ངེས་པ། འོ་དེ་ལ་ཟེར་གྱི་རེད་ཟེར་གྱི་རེད། ཅེས་དང་། ད་ཕྱོགས་ཆོས་སྒྲུབ་ཟེར་ན་ཨ་ནི་ལྷག་ལྡན་གྱི་མ་ངེས་ཡིན་པ་གཞིར་བཞག་མཐུན་ཕྱོགས་ལ་མཐོང་ཟེར་རྟགས་དེ་མཐུན་ཕྱོགས་ལ་མཐོང་། མི་མཐུན་ཕྱོགས་ལ་རྟགས་དེ་མ་མཐོང་ན་ཡང་ལྡོག་པ་མི་ཆོད་ཟེར། མི་མཐུན་ཕྱོགས་ལ་རྟགས་དེ་མེད་པར་མ་ངེས་པ། འོ་དེ་ལ་ཟེར་གྱི་རེད་ཟེར། ད་གཉིས་པ་དབྱེ་ན་གསུམ་སྟེ། ད་གཉིས་པ་དབྱེ་ན་གསུམ་ཡོད་རེད་ཟེར། གཉིས་པ་དབྱེ་ན་གསུམ། གསུམ་པོ་དེའང་རིམ་པ་བཞིན་དུ་བཤད་པ་ཡིན་ན། ད་གཉིས་པ། དེ་ནི་ཡང་དག་ལྷག་ལྡན་ལ་དབྱེ་ན་གསུམ་ཡོད་རེད་ཟེར་བ་རེད། དེའང་ཡང་དག་ལྷག་ལྡན་ལ་དབྱེ་ན་གསུམ་ཡོད་ཟེར་བ་དེའང་རིམ་པ་བཞིན་དུ་བཤད་ན་ཨ་ནི་འདི་འདྲ་རེད་ཟེར། རྟགས་མི་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ་གཅིག་རེད། ད་རྟགས་མི་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ་སྟེ་ཟེར། རྟགས་དེ། རྟགས་དེ་མི་མཐུན་ཕྱོགས་ལ་ཡོད་ན་ཡང་ཡོད་པར་མ་མཐོང་བ། ཡོད་པར་མ་ངེས་པའི་ཡང་དག་ལྷག་ལྡན་ཅིག་ཡོད་རེད་ཟེར། དཔེར་ན། ཐམས་ཅད་མཁྱེན་པ་མ་ཡིན་ཏེ་སྨྲ་བའི་ཕྱིར་ལྟ་བུ་སྟེ། ལྟ་བུ་སྟེ་ཟེར་བ། ལྟ་བུ་སྟེ། དེ་ནི་ངག་སྨྲ་བའི་ཕ་རོལ་པོའི་གང་ཟག་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ་ངག་སྨྲ་བའི་ཕྱིར་ཞེས་པའི་སྐབས་སུ། རྟགས། ངག་སྨྲ་བའི་ཕྱིར་ཟེར་མཁན་དེ་མི་མཐུན་ཕྱོགས་ཀུན་མཁྱེན་རྫོགས་པའི་སངས་རྒྱས་ལྟ་བུ་ལ་ཡོད་ན་ཡང་མ་མཐོང་བ་རེད། ཡོད་ན་ཡང་མ་མཐོང་བ་རེད། ཨ་ནི་དེ་ཡིན་དུས་ཨ་ནི་ལྷག་ལྡན། ག་སོ་ཡང་དག་ལྷག་ལྡན་དང་པོ་ཆགས་རེད་ཟེར་བ་རེད། ད་མེད་ཀྱང་མི་འགལ་བ་ཟེར་གཉིས་པ་རེད། མེད་ཀྱང་མི་འགལ་བ་ཟེར་དུས། དེ་ནི་རྟགས་མི་མཐུན་ཕྱོགས་ལ་མེད། ད་དེ་ནི་མེད་ཀྱང་མི་འགལ་བ་ཟེར་དུས་རྟགས་མི་མཐུན་ཕྱོགས་ལ་མེད་ན་ཡང་མེད་པར་མ་ངེས་པའི་ཡང་དག་ལྷག་ལྡན་ཅིག་ཡོད་རེད་ཟེར་བ་རེད། དཔེར་ན། དེ་ནི་སྔོ་བསངས་མ་ཡིན་ཏེ་ལྷས་བྱིན་གྱི་བུ་ཡིན་པའི་ཕྱིར་ཞེས་པ་ལྟ་བུ་སྟེ་ཟེར་བ་རེད། ཨ་ནི་ཁ་ཕྱིར་བལྟས་ཀྱི་སྐྱེས་བུ་དེ་ཆོས་ཅན། སྔོ་བསངས་མ་ཡིན་ཏེ་ལྷས་བྱིན་གྱི་བུ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་ དེ་ནས་ལྷས་བྱིན་གྱི་བུ་ཡིན་པའི་ཕྱིར་ཟེར་ཏེ་མི་མཐུན་ཕྱོགས་སྐྱ་སེང་ལ་མེད་ན་ཡང་མེད་པར་མ་མཐོང་བ་རེད། དེ་ལ་ཟེར་གྱི་རེད་ཟེར་བ་རེད་ད། དེ་ནས་འགལ་ཡང་མ་ངེས་པ། ད་གསུམ་པ་དེ་ནི་འགལ་ཡང་མ་ངེས་པ་ཟེར་ཏེ་འགལ་ཡང་མ་ངེས་པ། འགལ་ཡང་མ་ངེས་པ་སྟེ། དེ་ནས་རྟགས་བྱས་པ་ལྟ་བུ་དེ་མི་མཐུན་ཕྱོགས་རྟག་པ་ལྟ་བུ་དང་། གཞི་མཐུན་མི་སྲིད་པ་ཡིན་ན་ཡང་། དེ་མ་ངེས་པའི་ཡང་དག་ལྷག་ལྡན་ཅིག་ཡོད་རེད་ཟེར། འགལ་ཡང་མ་ངེས་པ་ཟེར་རྟགས་བྱས་པ་ལྟ་བུ་དེ་མི་མཐུན་ཕྱོགས་རྟག་པ་དང་གཞི་མཐུན་མི་སྲིད་ན་ཡང་། དེ་མ་ངེས་པའི་ཡང་དག་ལྷག་ལྡན་ཅིག་ཡོད་རེད་ཟེར། དཔེར་ན། དེ་ནས་རྟག་པ་དང་བྱས་པ་འགལ་བར་མི་ཤེས་པའི་མི་ཤེས་པ་ལ་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུ་སྟེ། དཔེར་ན། རྟག་པ་དང་བྱས་པ་འགལ་བ་ཡིན་པར་ཧ་མ་གོ་བའི་གང་ཟག་གི་ངོར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་བཀོད་པ་ལྟ་བུ་རེད་ཟེར་བ་རེད། བཀོད་པ་ལྟ་བུ་ཆགས་རེད། དེ་ནས། འདི་འགལ་བར་ངེས་ན་ཡང་དག་ཉིད་དོ་ཟེར་ན་ད་ལྟ་དེ། རྟག་པ་དང་བྱས་པ་འགལ་བར་འགལ་བ་ཡིན་པ་ཧ་མ་གོ་གང་ཟག་ངོ་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་རྟགས་ཁོའི་ངོ་ལ་བཀོད་པ་རེད། དེ་ནས་ད་ཁོའི་ངོ་ལ་བཀོད་པ་དེ་དུས་སྐབས་ལ་འགལ་ཡང་མ་ངེས་པའི་ཡང་དག་ལྷག་ལྡན་རེད་དེ། གལ་སྲིད་ཁོ་གི་ནམ་ཞིག་བྱས་པ་དང་རྟག་པ་འགལ་བར་ཡིན་པར་ངེས་སོང་ན་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་རྟགས་ཡང་དག་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་བར་དུ་བཤད་པ་རེད། ད་གཉིས་པ། འདི་བར་དུ་ཡང་དག་ལྷག་ལྡན་བཤད་པ་རེད། ཡང་དག་ལྷག་ལྡན། ད་ཡང་དག་ལྷག་ལྡན་ཟེར་ག་འདྲ་རེད། མཐུན་ཕྱོགས་ལ་ཡོད། མཐུན་ཕྱོགས་ལ་རྟགས་མཐོང་། མི་མཐུན་ཕྱོགས་ལ་རྟགས་མ་མཐོང་ན་ཡང་ཨ་ནི་མི་མཐུན་ཕྱོགས་ལ་མེད་པར་རྟགས་དེ་མེད་པར་མ་ངེས་པ་གཅིག་ལ་ཟེར་གྱི་ཡོད་རེད་ཅེས་པ་རེད། ད་གཉིས་པ་དེ་ནི་འགལ་བ་ལྷག་ལྡན་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་རྩ་བ། མི་མཐུན་ཕྱོགས་མཐོང་མཐུན་ཕྱོགས་ལ་མ་མཐོང་འགལ་བ་ལྷག་ལྡན་ཡིན་ཞེས་པ་སྟེ་ཟེར་བ་རེད། ད་ཡང་དེ་འགལ་བ་ལྷག་ལྡན་གྱི་མཚན་ཉིད་བཤད་པ་རེད། མི་མཐུན་ཕྱོགས་ལ། དེ་འདིར་བ་འགལ་བ་ལྷག་ལྡན་གྱི་མཚན་ཉིད་བཤད་པ་རེད་བ། མི་མཐུན་ཕྱོགས་མཐོང་མཐུན་ཕྱོགས་ལ་མ་མཐོང་འགལ་བའི་ད་ལྷག་ལྡན་ཡིན་ཞེས་པ་སྟེ། རྟགས་དེ་མི་མཐུན་ཕྱོགས་ལ་མཐོང་། མཐུན་ཕྱོགས་ལ་མ་མཐོང་ན་ཡང་མཐུན་ཕྱོགས་ལ་མེད་པར་མ་ངེས་པ་དེ་ལ་ཟེར། ད་ད་གིན་དེར་མགོ་ཤུ་ལོག་ཡ་རེད། ཡང་དག་ལྷག་ལྡན་དེ་ག་རེ། ཨ་ནི་ག་སོ་རེད། མཐུན་ཕྱོགས་ལ་མཐོང་མི་མཐུན་ཕྱོགས་ལ་མ་མཐོང་ན་ཡང་མེད་པར་མ་ངེས་པ་རེད། ད་འགལ་བ་ལྷག་ལྡན་དེ་ག་རེ། མི་མཐུན་ཕྱོགས་ལ་མཐོང་མཐུན་ཕྱོགས་ལ་མ་མཐོང་ན་ཡང་མཐུན་ཕྱོགས་ལ་མེད་པར་མ་ངེས་པར་ཟེར་གྱི་རེད་ཟེར་བ། ཨ་ནི་མཐུན་ཕྱོགས་མཐོང་མི་མཐུན་ཕྱོགས། རྟགས་དེ་མི་མཐུན་ཕྱོགས་ལ་མཐོང་། རྟགས་དེ་མཐུན་ཕྱོགས་ལ་མ་མཐོང་ན་ཡང་། མཐུན་ཕྱོགས་ལ་མེད་པར་མ་ངེས་པ་དེ་འགལ་བ་ལྷག་ལྡན་ཟེར་གྱི་རེད་ཟེར་བ་རེད། ད་གོང་ནས་མར་དེད་ཡོང་དགོས་རེད་ཙམ། ཤོག་གུ་ཐོག་ལ་བྲིས་ནས་མ་གཏོགས་ཡོང་མ། དང་པོ་ཚང་མ་ཕབ་ནས་ཤོག་གུ་ཐོག་ལ་བྲིས་ནས་ཨ་ནི་ཁྱད་པར་ག་རེ་ག་རེ་བཏགས་དགོས་རེད་ཞེས་པ་འདི་ལ་ཧ་གོ་རེད། བྱས་ཙང་མི་མཐུན་ཕྱོགས་མཐོང་མཐུན་ཕྱོགས་ལ་མ་མཐོང་འགལ་བ་ལྷག་ལྡན་ཡིན་ཟེར་དུས་ཨ་ནི་རྟགས་དེ་ད་དེ། རྟགས་དེ་ཟེར། འདི་ལ་ག་ལོ་ལྷག་ལྡན་གྱི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་བཞག་པ་རེད། ལྷག་ལྡན་གྱི་མ་ངེས་པའི་གཏན་ཚིགས་གཞིར་བཞག་པའི་སྟེང་དུ་མཐུན་ཕྱོགས་མི་མཐུན་ཕྱོགས་ལ་མཐོང་། རྟགས་དེ་ཡོད་པར་མཐོང་། མཐུན་ཕྱོགས་ལ་རྟགས་དེ་ཡོད་པར་མ་མཐོང་ན་ཡང་། མེད་པར་མ་ངེས་པ་དེ་འགལ་བ་ལྷག་ལྡན་ཟེར་གྱི་རེད་ཟེར་བ་རེད། ད་རྩ་བ་བཤད་དེ་འགྲེལ་པ་བཤད་པ་ལ། དེ་ལ་ཟེར་ད། དེ་ནས་འགལ་བ་ལྷག་ལྡན་དེ་ལ། དེ་ལ། དེ་ནས་ཡང་། དེ་ནས་བཤད་པ་ཡིན་ན་ཟེར་བ་རེད། དེ་ནས་བཤད་པ་ཡིན་ན་ཟེར་བ་རེད། མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས། དང་པོ་མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས། ད་དེ་འགྲེལ་པ་རེད་བ། འགྲེལ་པ་རེད། ད་དེ་རེད་བ། དེ་ལ་ཟེར། དེ་ལ་ཟེར་དུས། དེ་ལ་སྟེ་ཟེར། དེ་ལ་སྟེ། དེ་ནས་འགལ་བ་ལྷག་ལྡན་དེ་ལ། རྒྱས་པར་བཤད་ན་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ནས་དང་པོ། དེ་ནས་འགལ་བ་ལྷག་ལྡན་གྱི་མཚན་ཉིད་ནི་ཟེར་བ། རྩ་བ་མ་མཚན་ཉིད་ནི་ཟེར་བ། ཕྱོགས་ཆོས་གྲུབ། དེ་ནས་མི་མཐུན་ཕྱོགས་ལ་མཐོང་། མཐུན་ཕྱོགས་ལ་མ་མཐོང་ཡང་ལྡོག་པ་མི་ཆོད་ཟེར་ན་ད་དེ་ས་བཅད། ཕྱོགས་ཆོས་གྲུབ་ཟེར་ཏེ། ལྷག་ལྡན་གྱི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་དེ་ནས་ཁྱད་ཆོས་བརྩི་དགོས་རེད་བ། དེ་ནི་རྟགས་དེ་མི་མཐུན་ཕྱོགས་ལ་མཐོང་། རྟགས་དེ་མཐུན་ཕྱོགས་ལ་མ་མཐོང་ན་ཡང་ལྡོག་པ་མི་ཆོད་ཟེར་ན། མཐུན་ཕྱོགས་ལ་མེད་པར་མ་ངེས་པ་དེ་ཟེར་གྱི་རེད་ཟེར་གྱི་རེད། ཁོ་གཉིས་རྒྱབ་འགལ་རེད། ད་ལྟ་དེ། ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་ཡང་དག་ལྷག་ལྡན་རེད། ཡང་དག་ལྷག་ལྡན་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། དེ་ནི་ལྷག་ལྡན་གྱི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ་རྟགས་མཐུན་ཕྱོགས་ལ་མཐོང་། མི་མཐུན་ཕྱོགས་ལ་མ་མཐོང་ན་ཡང་མི་མཐུན་ཕྱོགས་ལ་མེད་པར་མ་ངེས་པ་རེད། ད་འགལ་བ་ལྷག་ལྡན་ཟེར་ན་རྟགས་དེ་མི་མཐུན་ཕྱོགས་ལ་མཐོང་། མཐུན་ཕྱོགས་ལ་མ་མཐོང་ན་ཡང་མཐུན་ཕྱོགས་ལ་མེད་པར་མ་ངེས་པ་རེད། དེ་འགལ་བ་རེད་ཟེར་ཁོ་གཉིས། ད་གཉིས་པ་དབྱེ་ན་གསུམ་སྟེ་ཟེར། ད་དགའ་བ་ལྷག་ལྡན་ལ་དབྱེ་ན་གསུམ་ཡོད་རེད་ཟེར། དགའ་བ་ལྷག་ལྡན་ལ་དབྱེ་ན་གསུམ་ཡོད་པ་ཡིན་ཏེ་ཟེར་བ། རྟགས་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ། དང་པོ་དེ་རྟགས་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ་སྟེ། དེ་ནས་ཏེ། དེ་ནས་རྟགས་དེ་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ། མ་མཐོང་བ་གཅིག་ཡོད་རེད་ཟེར་བ་རེད། དཔེར་ན། ཐམས་ཅད་མཁྱེན་པ་ཡིན་ཏེ་སྨྲ་བའི་ཕྱིར་ཞེས་པ་ལྟ་བུ་སྟེ་ཟེར་ན། ངག་སྨྲ་བའི་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཀུན་མཁྱེན་ཡིན་ཏེ་ངག་སྨྲ་བའི་ཕྱིར་ཞེས་པའི་སྐབས་སུ། རྟགས་ངག་སྨྲ་བ་དེ་ཀུན་མཁྱེན་གྱི་མཐུན་ཕྱོགས་ཤཱཀྱ་ཐུབ་པ་ལྟ་བུ་ལ་ཡོད་ན་ཡང་། ཁོས་མ་མཐོང་བ་རེད། མ་མཐོང་བ་རེད། ཁོས་མ་མཐོང་བ་རེད་ཟེར་བ་རེད། ད་དེ་རེད། བྱས་ཙང་དེ་དང་པོ་དེ་རེད། རྟགས་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ་ཟེར་ཏེ། ད་གཉིས་པ་མེད་ཀྱང་མི་འགལ་བ་ཟེར། རྟགས་མེད་ཀྱང་མི་འགལ་བ་སྟེ། དེ་ནས་རྟགས་དེ་མི་མཐུན་ཕྱོགས་ལ་མེད་ཀྱང་དེ་མི་འགལ་བ་ནི་ཟེར་བ་རེད། སྔོ་བསངས་ཡིན་ཏེ་ལྷས་བྱིན་གྱི་བུ་ཡིན་པའི་ཕྱིར་ཞེས་པ་ལྟ་བུ་སྟེ། ཁ་ཕྱི་བལྟས་ཀྱི་གང་ཟག་དེ་ཆོས་ཅན། སྔོ་བསངས་ཡིན་ཏེ་ལྷས་བྱིན་གྱི་བུ་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ཟེར་བ་རེད། དེ་ནས་རྟགས་དེ་དེ་ནས་མཐུན་ཕྱོགས་ལ་མེད་ཀྱང་། དེ་ནས་མེད་ཀྱང་མ་མཐོང་བ་རེད། བྱ་བ་རེད་ཟེར། ད་འགལ་ཡང་དེ་རེད། ད་གསུམ་པ་འགལ་ཡང་མ་ངེས་པ། གསུམ་པ་འགལ་ཡང་མ་ངེས་པ། དེ་འགལ་ཡང་གསུམ་པ་འགལ་ཡང་མ་ངེས་པའི་ལྷག་ལྡན་དེ་ག་འདྲ་རེད་ཟེར་ན། རྟག་པ་དང་བྱས་པ་འགལ་བར་མ་ཤེས་པ་ལ། མ་ཤེས་པ་ལ་རྟགས་དེ་བྱས་པས་ཞེས་པ་ལྟ་བུ་སྟེ། བྱས་པ་དང་རྟག་པ་འགལ་བ་ཡིན་པར་མི་ཤེས་པའི་གང་ཟག་གི་ངོར་སྒྲ་ཆོས་ཅན། རྟགས་དེ་བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རེད་ཟེར་བ་རེད། འགལ་བར་ཤེས་ན། འགལ་བའི་རྟགས་ཉིད་དོ་ཟེར་ན། གལ་སྲིད་བྱས་པ་དང་རྟག་པ་གཉིས་པོ་དང་འགལ་བར་ཧ་གོ་སོང་ན། ཨ་ནི་གཞི་ནས་སྒྲ་ཆོས་ཅན། རྟགས་དེ་བྱས་པའི་ཕྱིར་ཟེར་ན་རྟགས་འགལ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་ལྟ་མ་ངེས་པ་ཆགས་ཡ་དེ་འགལ་བ་ཡིན་པ་མ་ཤེས་པ་རེད། གོང་གི་དེ་ཚོ་མགོ་ཤུགས་ལོག་བཤད་པ་རེད། སྒྲུབ་ཆོས་དེ་མགོ་ཤུགས་ལོག་བཤད་པ་རེད། ཤིང་གོང་དུ་དེ་ནས་གཅིག་ཕྱིན་པ་རེད་བ། ད་འདི་དེ་གཅིག་བྱས་འདི། གོང་དུ་དེ་ནས་སྒྲ་ཆོས་ཅན། རྟགས་སྒྲ་ཆོས་མི་རྟག་དང་བྱས་པའི་ཕྱིར་གོ། ད་འདི་མགོ་ཤུགས་ལ་སྤྲད། རྟགས་དེ་ལ་བཤད་པ་རེད། འགལ་བར་མ་ངེས། དཔེར་ན་བྱས་པ་དང་རྟག་པ་འགལ་བར་མ་ཤེས་པ་ལ། བྱས་པ་དང་རྟག་པ་གཉིས་འགལ་བ་ཡིན་པར་མ་ཤེས་པའི་གང་ཟག་གི་ངོར་སྒྲ་ཆོས་ཅན། རྟགས་དེ་བྱས་པའི་ཕྱིར་ཞེས་བཀོད་པ་ལྟ་བུ་རེད་ཟེར་བ་རེད། འགལ་བར་ཤེས་ན་ནམ་ཞིག་དེ་ནི་བྱས་པ་དང་རྟག་པ་གཉིས་འགལ་བ་ཡིན་པ་ཧ་གོ་སོང་ན། སྒྲ་ཆོས་ཅན། རྟགས་དེ་བྱས་པ་ཡིན་པའི་ཕྱིར་ཟེར་ཏེ་མ་ངེས་པའི་རྟགས་ཆགས་ཀྱི་མ། དེ་དུས་འགལ་བའི་རྟགས་ཆགས་འགྲོ་གི་རེད་ཟེར་བ་རེད། འདི་ཉིད་བྱེ་བྲག་པས་འདོད་པའི་ལྷག་ལྡན་མ་ཡིན་གྱི་སྟེ། ད་འདི་ཉིད་བྱེ་བྲག་པས་འདོད་པའི་ལྷག་ལྡན་ལྟ་བུ་མ་ཡིན་གྱི་སྟེ། བསྡོམས་ནས་ཏེ། དེ་ནས་ག་སོ་རེད། ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་ཟེར་མཁན་དེ་ཉིད་མུ་སྟེགས་བྱེ་བྲག་པས་འདོད་པ་ནང་བཞིན་གྱི་ལྷག་ལྡན་གྱི་དོན་དག་ལྷག་ལྡན་གྱི་ལ་ཟེར་གྱི་མ་རེད་ཟེར་བ་རེད། འོ་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཨ་ནི་རིམ་པ་བཞིན་ནི་གཞི་མཐུན། རིམ་པ་བཞིན་མི་མཐུན་ཕྱོགས་དང་མཐུན་ཕྱོགས་ལ་ལྡོག་པ་ལ་ངེས་ན་ཡང་དག་དང་འགལ་བར་འགྲོ་བ་ལ་ཐེ་ཚོམ་གྱི་ལྷག་མ་ཡོད་པའི་ལྷག་ལྡན་ཞེས་བྱ་བ་སྟེ། ཨ་ནི་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་ཟེར་མཁན་དེ། རྟགས་ཡང་དག་དང་རྟགས་འགལ་བར་གྱུར་པ་ལ་ཐེ་ཚོམ་གྱི་ལྷག་མ་ཅུང་ཟད་ཙམ་ལྷག་ཡོད་པ་ཡིན་དུས། དེ་ནི་ཡང་དག་ལྷག་ལྡན། དེ་ནི་འགལ་བ་ལྷག་ལྡན་ཟེར་ལབ་པ་རེད་ཟེར་བ་རེད། དཔེར་ན། ཡང་དག་ལྷག་ལྡན་ཟེར་མཁན་དེ་རྟགས་ཡང་དག་ཏུ་གྱུར་པ་ཐེ་ཚོམ་གྱི་ལྷག་མ་ཏོག་ཙམ་ལྷག་པ། འགལ་བ་ལྷག་ལྡན་ཟེར་དེ་འགལ་བ་ཆགས་པ་ལ་ཐེ་ཚོམ་གྱི་ལྷག་མ་ཏོག་ཙམ་ལྷག་བསྡད་ཡོད་རེད། དེ་འདྲས་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ཚང་མ་མ་ངེས་པ། ད་གོང་དུ་མ་གྲུབ་པའི་རྟགས་ཐམས་ཅད་ཤོག་གུ་ཐོག་ལ་ཕབ་དགོས་རེད། ཨ་ནི་མཚན་ཉིད་དེ་ཀུན་མཁྱེན་རིགས་གཏེར་གསལ་བྱེད་ནང་བཞག་རྒྱུ་དེ་དང་བྱས་འདི་དཔེར་བརྗོད་ལྟར་དེ་ཧ་གོ་འགྲོ་གི་རེད། གསུམ་པ་རྟགས་འགལ་བ་བཤད་པ་ལ་གསུམ་ལས། ད་འདི་བར་དུ་མ་ངེས་པའི་རྟགས་ཞེས་པ་དང་རྟགས་འགལ་བ་རེད། གསུམ་པ་རྟགས་འགལ་བར་བཤད་པ་ལ་གསུམ་ཡོད་རེད། མཚན་ཉིད། དབྱེ་བ། རྩོད་པ་སྤོང་བ་གསུམ་ཡོད་པ་ལས་དང་པོ་མཚན་ཉིད་རེད། མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་རེད། རྟགས་གྲུབ་ལྡོག་པས་ཁྱབ་ན་འགལ་ཟེར་ན། རྟགས་དེ་བསྒྲུབ་བྱའི་ཆོས་ཀྱི་སྟེང་དུ་འགྲོ་མ་ཐུབ་ན། འགྲོ་མ་ཐུབ་པས་ཁྱབ་ན་དེ་འགལ་བ་རེད་ཟེར་བ་རེད། རྟགས་གྲུབ་ལྡོག་པས་ཁྱབ། རྟགས་དེ་བསྒྲུབ་བྱའི་ཆོས་ཀྱི་སྟེང་དུ་འགྲོ་མ་ཐུབ་པ་ཆགས་སོང་ན་དེ་རྟགས་འགལ་བ་ཟེར་གྱི་རེད་ཟེར། དཔེར་ན་སྒྲ་ཆོས་ཅན། རྟགས་དེ་བྱས་པའི་ཕྱིར་ཟེར་ན། རྟགས་བྱས་པ་བསྒྲུབ་ཆོས་རྟག་པའི་སྟེང་དུ་ལྡོག་བསྒྲུབ་ཆོས་རྟག་པའི་སྟེང་དུ་འགྲོ་བདེ་འཇུག་མ་ཐུབ་ལྡོག་ཡོང་དགོས་རེད། ཨ་ནི་བྱས་ཙང་། ད་འདོད་ན། རྟགས་གྲུབ་ལྡོག་པས་ཁྱབ་ན་ཟེར་ན། ཁྱབ་པ་ཕྱིན་ཅི་ལོག་ཡིན་ན་ཟེར་བ་རེད། རྟགས་དང་བསྒྲུབ་ཆོས་གཉིས་བར་ལ་ཁྱབ་པ་དེ་ཕྱིན་ཅི་ལོག་ཡོད་མཁན་རྟགས་ཡིན་ན་ཕྱོགས་ཆོས་གྲུབ་ཅེས། རྟགས་དང་བསྒྲུབ་ཆོས་གཉིས་བར་ལ་ཁྱབ་པ་དེ་ཕྱིན་ཅི་ལོག་ཡོད་པ་ཡིན་ན། དེ་འདྲ་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་ལྡོག་པས་ཁྱབ་ཟེར། ལྡོག་པས་ཁྱབ་པ་ཕྱིན་ཅི་ལོག་ཟེར་བ་རེད། རྟགས་དང་བསྒྲུབ་བྱའི་ཆོས་ཀྱི་བར་ལ་ཁྱབ་པ་ཕྱིན་ཅི་ལོག་ཡོད་པ་ཡིན་ན། དེ་འདི་ལ་དེ་ནི་ཕྱོགས་ཆོས་ཡོད་མཁན་གྱི་ཕྱོགས་ཆོས་ཡོད་མཁན་གྱི་ཕྱོགས་ཆོས་ཡོད་པའི་སྟེང་དུ་རྟགས་དང་བསྒྲུབ་བྱའི་བར་ལ་ཁྱབ་པ་ཕྱིན་ཅི་ལོག་ཡོད་པ་ཡིན་ན། དེ་འདི་འདྲ་དེ་ལ་འགལ་བའི་རྟགས་ཟེར་གི་རེད་ཟེར་གི་རེད། རྩ་བ་ཤེས། ད་འགྲེལ་བ་ནི། དེའི་མཚན་ཉིད་ནི་ཕྱོགས་ཆོས་གྲུབ་ཀྱང་ལྡོག་པས་ཁྱབ་པའོ་སྟེ། ད་སྡོམ་ནས་བལྟས་ཏེ། དེ་ནས་ཕྱོགས་ཆོས་ཡོད་མཁན་གྱི་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ་ཟེར་དགོས་རེད། ད་ཕྱོགས་ཆོས་གྲུབ་ཅིང་ཟེར་དོ། ཕྱོགས་ཆོས་ཡོད་མཁན་གྱི་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ་ཟེར་དགོས་རེད། དེ་ནས་རྟགས་དང་བསྒྲུབ་བྱའི་ཆོས་ཀྱི་བར་ལ་ཁྱབ་པ་ཕྱིན་ཅི་ལོག་ཡིན་པས་ཁྱབ་སྟེ་ཡོད་ན། དེ་འདྲ་ལ་རྟགས་འགལ་བ་ཟེར་གི་རེད་ཟེར་དགོས་རེད། ད་ཕྱོགས་ཆོས་གྲུབ་ཅིང་ཟེར་ན་ད་ཕྱོགས་ཆོས་ཡོད་མཁན་གྱི་རྟགས་ཡིན་པ་གཞིར་བཞག་བྱས། ལྡོག་པས་ཁྱབ་ཟེར་ན། རྟགས་དང་བསྒྲུབ་བྱའི་ཆོས་ཀྱི་བར་ལ་ཁྱབ་པ་དེ་ཕྱིན་ཅི་ལོག་ཡིན་པས་ཁྱབ་སྟེ་ཡོད་ན་དེ་འདྲ་དེ་ལ་རྟགས་འགལ་བ་ཟེར་གི་རེད་ཟེར་དགོས་རེད། ད་གཉིས་པ། རབ་ཏུ་དབྱེ་བ་ལ་གསུམ་སྟེ། དངོས་པོའི་སྒོ་ནས་དབྱེ་བ། བརྗོད་འདོད་ཀྱི་སྒོ་ནས་དབྱེ་བ། ཨ་ནི་དབྱེ་བ་གཞན་དུ་འདོད་པ་དགག་པ་དང་གསུམ་ཡོད་པའི་ནང་ནས་དང་པོ་དངོས་པོའི་སྒོ་ནས་དབྱེ་བ་ལ་གཉིས་ཡོད་རེད། འབྲེལ་བའི་སྒོ་ནས། འབྲེལ་བའི་སྒོ་ནས་དེ་ནི་རྟགས་འགལ་བ་ལ་རང་བཞིན་གྱི་རྟགས་འགལ་བ་དང་། འབྲས་བུའི་རྟགས་འགལ་བ་གཉིས་སུ་དབྱེ་བ་དང་ཟེར་བ། འབྲེལ་བའི་དབང་གིས་འབྲེལ་བའི་རྐྱེན་བྱས་ནས། འབྲེལ་བའི་རྐྱེན་བྱས་ནས། འབྲེལ་བའི་དབང་གིས་སམ་འབྲེལ་བ་གི་རྐྱེན་བྱས་ནས། ཨ་ནི་རྟགས་འགལ་བ་དེ་ལ་རང་བཞིན་གྱི་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་གཉིས་སུ་གྲངས་ངེས་པ་རེད་ཟེར་བ་རེད། སྦྱོར་བ་བཀོད་ཚུལ་གྱི་སྒོ་ནས་དབྱེ་བ་ཡིན་ན་ཡང་མ་དམིགས་པའི་རྟགས་འགལ་བ། རང་བཞིན་གྱི་རྟགས་འགལ་བ། འབྲས་བུའི་རྟགས་འགལ་བ་གསུམ་དུ་ཡོད་རེད་ཟེར་བ་རེད། ཨ་ནི་དང་པོ་འབྲེལ་བའི་སྒོ་ནས་གཉིས་སུ་དབྱེ་བ་ལ། དེ་ནི་དབྱེ་བ་ལ་གཉིས་ལས་ཟེར་ན་དབྱེ་བ་ལ་དེ་ནི་དེ་ཡོད་རེད། ག་སོ་རེད། གཉིས་སུ་འགྲོ་བའི་ཚུལ་དང་། འབྲས་བུ་འགལ་བ་ལ་རྩོད་པ་སྤང་བ་དང་། གཉིས་ཡོད་པ་ལས་ཟེར་བ་རེད། གཉིས་ཡོད་པ་ལས་དང་པོ། གཉིས་སུ་འགྲོ་བའི་ཚུལ་ཟེར། གཉིས་སུ་འགྲོ་བའི་ཚུལ་ཟེར་ན། གཉིས་སུ་འགྲོ་བའི་ཚུལ་ཟེར་དེ་འདི་རེད། དེ་ནས་རྟགས་འགལ་བ་གཉིས་ཆགས་སྟངས། གཉིས་སུ་འགྲོ་བའི་རྟགས་འགལ་བ་ལ། འབྲས་བུའི་རྟགས་འགལ་བ་དང་རང་བཞིན་གྱི་རྟགས་འགལ་བ་གཉིས་སུ་གྱུར་སྟངས། གཉིས་སུ་གྱུར་སྟངས་སྐོར་ཤེས་དགོས་རེད། གྱུར་སྟངས་སྐོར་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ། མི་དམིགས་རང་བཞིན་གཏན་ཚིགས་སུ་བསྡུས་པས་འགལ་བ་གཉིས་གཉིས་ཡིན་ཟེར་ན་ད། མི་དམིགས་ཟེར་ན་མ་དམིགས་པའི་རྟགས་ཐམས་ཅད་རང་བཞིན་མ་དམིགས་པའི་གཏན་ཚིགས་སུ་བསྡུས་པ་རེད། དེ་ལྟ་བུའི་རང་བཞིན་མ་དམིགས་པའི་རྟགས་ཐམས་ཅད་རང་བཞིན་གྱི་གཏན་ཚིགས་སུ་བསྡུས་པ་ཡིན་དུས་དེ་ནི། རང་བཞིན་རྟགས་དང་འགལ་བ་རྟགས། རང་བཞིན་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་ཆགས་རེད། དེའི་གི་ལྡོག་ཕྱོགས་དེ་ནི་རང་འགལ་བ་གཉིས་ཡིན་ཟེར། རང་བཞིན་འགལ་བ་དང་འབྲས་བུ་འགལ་བ་གཉིས་ཆགས་སོང་བ་རེད་ཟེར་བ། ད་མི་དམིགས་ཟེར་ན་མི་དམིགས་པའི་མ་དམིགས་པའི་རྟགས་ཐམས་ཅད་རང་བཞིན་མ་དམིགས་པའི་ནང་དུ་བསྡུས། རང་བཞིན་མ་དམིགས་པའི་རྟགས་དེའང་མཐར་རང་བཞིན་གྱི་གཏན་ཚིགས་སུ་བསྡུས་སོང་བ་ཡིན་དུས། དེ་ནི་མཐར་མཐར་ཐུག་ལ་རང་བཞིན་གྱི་རྟགས་དང་འབྲས་བུའི་རྟགས་གཉིས་པ་མེད་པ་རེད། དེ་མེད་ན་དེའི་ལྡོག་ཕྱོགས་རྟགས་འགལ་བ་དེ་ལ་ཡང་རང་བཞིན་འགལ་བ་དང་འབྲས་བུ་འགལ་བ་གཉིས་གཉིས་སུ་གྲངས་ངེས་པ་ཡིན་ནོ་ཟེར་བ་རེད། ལགས་སོ།